ཚོའི་ཏོག་ཙམ་ཟེར་དང་འདྲ་གི། ཡ་ཡ། རང་དེ་ག་རེ་མགྱོགས་པོ་དང་དེ་བོད་ཡིག་དང་འདྲ། རེད་རེད་རེད། དེ་ངས་ད་ང་རང་སོ་སོའི་ཁྱད་ཆོས་སོར་ཅིག་བརྩིས་བྱས་སྐུ་ཁག་བྱེད་ཀྱི་ཡོད་པ་ལ། ཡག་པོ་འདུག་ཡག་པོ། ང་ནི་ངས་ཕྲུ་གུ་ནང་བཞིན་ རྒྱལ་མཚན་དང་འདྲ་ཨོ་ཟེར་དགའ་རྟགས་དང་འདྲ་ཨོ་ཟེར་གྱི་ཡོད། ལགས་སོ་ལགས་སོ། ཐུགས་རྗེ་གནང་ཐུགས་རྗེ་གནང་། ཁྱོད་ཚོ་འདིར་འདུག་ག་འདྲ་ལོ་རེད། ཁྱོད་ཚོ་འདྲ་ཆོབ་ཚ་པོ་པ་ཡ་ད་དེ་འདྲ་ཡག་པོ་འདུག་ད་ང་ནི་དེ་ཞེ་དྲག་ཤེས་ཀྱི་མི་འདུག་ལ། མི་དེ་ཆོབ་ཚ་པོ་ཞེ་དྲག་མི་འདུག་ལ། དེ་འདྲ་རེད་ཤག་ང་ནི། ང་ཐད་གཏོང་བྱས་རྗེས་ག་རེ་འདུག་ཨ། ཤིན་ཅི་གཉིས་ཙམ་ཞིག་ལས་འགྲོ་མི་འདུག་ཨོ། ང་ཐད་གཏོང་བྱས་རྗེས། ཁྱེད་རང་ཡ། ཨོ། ཤིན་ཅི་གཉིས་ཙམ་ཞིག་ལས་འགྲོ་མི་འདུག་ཨ་ནི། འདྲ་མང་པོ་འདུག་ཨ། ཐད་གཏོང་དང་འདྲ་བྱེད་དུས་གཞི་ནས་ཧ་གོ་འདུག་ཨ། འདི་རྒྱ་ཡིག་དང་འདྲ་མ་ཤེས་མཁན་མེད་པས། དཔེ་ཆ་ཡོད་རེད་ཡོད་རེད། ཤོག་ལ་མང་པོ་ཞིབ་ཅིག་འདུག་ཨ། ཨ་ནི་ཚོགས་པ་འདྲ་བཟོས། བོད་སྐད་རེ་རྒྱབ། ཁོ་ན་ཚོ་མཉམ་སྤྱོད་བྱས། ད་དུང་ང་ཨ་རི་དང་བལ་ཡུལ་འགྲོ་མྱོང་ཡོད་པ། ཁོ་ན་ཚོ་འདྲ་ལ་ཞེད་སྣང་བྱེད་ཀྱི་འདུག་ཨ། རང་ཨ་རི་ལ་འགྲོ་མྱོང་ཡོད་པས་ལ། ཡོད་ཡོད་ཡོད། ཁྱེད་རང་ག་འདྲ་བྱས་ཕྱིན་པ་རེད་ལ། ང་དེ་དུས་ཧྲི་ཤི་ཆགས་ཕྱིན་པ་རེད། ཨ་རི་ལ་དཔེ་མི་སྲིད་པའི་ཡག་པོ་རེད། སྐུ་མདོག་ཨ་རི་གི་དེ་ད་签证ལབ་དགོས་རེད་པས། 签证གི་དེ་ངས་བོད་སྐད་ཡག་པོ་ཞིག་ཤེས་མ་སོང་། ག་ད་ཨ་རི་གི་签证དེ་རག་པ་ད་འཛམ་བུ་གླིང་ལ་ག་པར་འགྲོ་ཡ་ཡིན་ནའི་ལ་སྟབས་བདེ་པོ་ཞིག་གནང་རོགས། རེད་རེད་རེད། བྱས་ཙང་ངས་དེ་དུས་ཁྱེད་རང་ཐད་གཏོང་ནང་ལབ་པའི་ད་ད་ལྟ་བཏགས་ཤོད་ཤོང་མ་རེད་པས། གལ་སྲིད་没签ཞིག་པ་ན་ཏོག་ཙམ་ཡག་པོ་རེད་བསམ། 毕业བྱས་ཚར་སོང་ན་没签པ་ན་ཁག་པོ་ཡོད་རེད། ད་ཡིན་ནའི་མང་ཆེ་ས་འདི་ཡོད་མ་རེད་པ། ལམ་ཡིག་ཡོད་མ་རེད། ལམ་ཡིག་ཟེར་རེད། 标签不给མ་རེད། ལམ་ཡིག་ཟེར་ན་护照ཟེར་བ་དང་ང་ཚོའི་ཕར། ཨོ་རེད་རེད། ཁྱེད་རང་ལམ་ཡིག་ཡོད་རེད་ལ། ཡོད་རེད། ང་ཡོད་རེད། ང་ལ་ཡོད་རེད། 澳洲。 རེད། 澳洲གི་འདི་རང་ན་ལས་ཡག་པོ་ཞིག་གནང་ཡོད་རེད། རེད་རེད་རེད། དེ་ལས་ས་ཆ་མང་པོ་ཅིག་འགྲོ་ཙམ་པ་སྟབས་བདེ་པོ་ཞིག་གནང་ཡོད་རེད། 都是优秀人才། ཨ་ཅག་འདི་ང་ལས་ངར་འདུག་བས། ཨ་མི་རི་ཀ་ལ་འགྲོ་མྱོང་འདུག་ང་དང་ཨ་མི་རི་ཀ་ལ་ངའི་ཕུགས་བསམ་དང་ཨ་མི་རི་ཀ་ལ་འགྲོ་ཡ་དེ། ང་རང་སོ་སོ་ལ་ཅིག་བསྟན་བྱས་ཅིག་འགྲོ་ག་ར་བྱས་སོ་དེ་བསམ་བསྡད་ཡོད་སྐོར། དེ་ལས་ད་ལྟ་ཡིན་ན་ནི་རྒྱང་རིང་པོ་རེད་ཤག་རེད་བ། རང་གལ་སྲིད་རྗེས་མ་ཨ་རི་འདྲ་面签མེད་པའི་没签馆ལ་面签དང་འདྲ་ཡིན་ན་ང་སྐད་ཆ་དྲིས་ན་ཨ། ཡོད་འདི་ང་རེད་རེད། ལགས་སོ་ལགས་སོ། ཡོད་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 ཡོད། ཁ་རེ་སང་ཁག་པོ་འདུག་བ་དེ། སྤྱིར་བཏང་བྱས་ན་རྒྱལ་ཁབ་ཆ་ཚང་ནང་ལོགས་ནས་ད་ལྟ་ཨ་རིའི་འགྲོ་ཡག་གི་པ་སེ་དེ་ཁག་ཤོས་རེད་དོ་ཨ། རེད། དེ་ཁག་ཤོས་རེད། ཁག་པོ་ཞིག་ནང་དུ་འདུག་དང་པོ་དང་པོ་འགྲོ་གི་འདུག་ཨ། ད་མང་པོ་ཞིག་བཀག་གི་འདུག་དེ་ག་རེ་དེ་护照passport ཁོར་དཀའ་ལས་ཞིབ་ཅིག་འདུག་ཨ། ནི་ཨ་ནི་ཨ་རིའི་པ་སེ་དང་ནི་ཕར་ཤར་ཤ། ལགས་སོ། རེད། ད་ང་ནི་རྦད་དེ་འདི་རེད་བྱས། ང་རང་སོ་སོ་གཅིག་ལ་ང་རང་སོ་སོ་ལ་བརྟེན་བྱས་མེད་པས་ཨ་རི་ལ་འགྲོ་ཡ་དེ་ད་ངས་ཕུགས་བསམ་བཟོ་ཅིག་ཆགས་བསྡད་ཀྱི་ཡོད། ཨ་རི་དང་ཡུ་རོབ་ད་རེད་བ། གསལ་པོ་བྱས་བཤད་ན་ཨ་རི་དང་ཡུ་རོབ། ཨ་རི་དང་ཡུ་རོབ་ལ་ད་ཁྱེད་རང་ཨ་རི་ལ་འགྲོ་མྱོང་ཡོད་རེད་ལས་ད་ཧ་གོ་གི་རེད་བ། དེ་བར་ལ་འགྲོ་སོང་ཆེན་པོ་བཤད་ན་ཡོད་རེད། ཀྱ་རེ་ཡོད་རེད། ཁོང་ཚོ་འགྲོ་སོང་འདི་ག་རེ་སྤང་གོང་དངོས་གནས་ལ་སྒོར་མོ་བདུན་འདི་གི་འདུག་བ། ཉིན་ལ་$1ཟེར་ན་སྒོར་མོ་བདུན་རེད་བ། འགྲོ་སོང་སྐོར་བསྐྱར་རེ་ཡོད་རེད། དངུལ་གྱི་ཐོག་ནས་ཁྱད་པར་ཤུགས་ཆེ་བྱུང་། ད་དེ་ནས་ད་གཉེར་ལ་གཞན་པའི་ཁ་ལུང་མར་གནམ་གྲུའི་པ་སེ་ཅིག་ཉོ་དགོས་ཡོད་ན་སྐོར་རྦད་དེ་ཏག་ཏག་སྐོར་བཟོ་གི་རེད་པས། གནམ་གྲུའི་པ་སེ་ངས་ཁྱེད་རང་མཉམ་འཇོག་བྱས་ན་ང་ཡང་ད་ང་རང་དང་པོ་འདྲ་བསམ་འཇོག་ག་ཨ་རེ་བྱས་ན་དངོས་གནས་གོང་ཆེན་པོ་ཞེ་པོ་ཅིག་རེད་བསམ་འཇོག་ག་རེད། ཨ་ནི་དེ་དུས་ངས་དེ་ཡར་འགྲོ་མར་འགྲོ་ཡ་དང་ཡར་ལོག་ཡ་དང་མཉམ་དུ་ཉོས་བཞག་དུས་འདིར་བཞག་གོང་ཆེན་པོ་འདྲ་མི་འདུག་བསྡོམས་པས་3000ག་ཚོད་རེད་ལས་ཕྱིན་སོང་། ཨོ། ཁྱེད་རང་ག་འདྲས་ཉོས་པ་རེད། ངས་དེ་དུས་འདི་ཉོས་པའི། 从韩国出发，韩国ནས་ཕྱིན། ཨ་རི་ཕྱིན། དེ་ནས་ཨ་རི་ནས་ཚུར་ཧན་གོ་ལོག་བྱས་པ། གོང་ཆུང་ཆུང་ཧྲ་སྒོར་མོ་འདིར་བཞག་3300ཙམ་ལས་ཐོན་མ་སོང་ཨ། 上海ནས་ཧན་གོ་བར་དུ་ལས་500多嘛，反正就 རེད་རེད་རེད། གོང་ཆུང་ཆུང་། འདི་སྤྱང་པོ་ཞིག་ན་འདུག་གནས་སོ། འདི་སྤྱང་པོ་ཞིག་ན་འདུག་ད་དུང་འདི་ག་རེ་ཧན་གོ་ཕྱིན་ན་ནམ་རྒྱུན་འདི་དགོས་མ་རེད་པས། ཧན་གོ་གི་པ་སེ་དགོས་མ་རེད་པས། 韩签། གལ་སྲིད་རང་ཨ་རིའི་签证ཡོད་ན། རང་ཨ་རིའི་签证ཡོད་ན 韩签ད་དགོས་མི་འདུག་རེད། འདི་དགོས་མ་རེད། ཨ་རི་གི་འདི་ཁག་ཤོས་རེད་ད། རེད། ཨ་རི་རྒྱལ་ཁབ་ལ་མཐོང་མཆན་ཞིབ་ཅིག་འདུག་ཨ་ནི་རང་ཨ་རིའི་པ་སེ་ཅིག་ཁྱེར་ཡང་ད་གྲྭ་ས་འཁོར་མི་འདུག་རེད་རེད་རེད། ཁོ་རི་ཡན་འདི་ག་འདི་ལས་སླ་པོ་ཞེ་པོ་རེད། ཧན་གོ་ད་འདི་ག་དཀའ་ལས་ཁག་པོ་ཡོད་མ་རེད། 韩国དང་日本དང་泰国དང་རེད། ཁག་པོ་ཞེ་དྲག་མི་འདུག་ད་སྡུག་ཤོས་འདི་ཤ་ཨ་རི་འདི། ག་དུས་ང་ཧན་གོ་འགྲོ་ཡ་ཅིག་རེད་ཤག་ཁོང་ཚོ་གི་རྟག་པར་ང་ཧན་གོ་ལ་ཕ་གིར་ཁོང་ཚོ་ཕ་གིར་དགའ་པོ་བྱེད་མཁན་དེ་འདྲ་མང་པོ་ཞིག་འདུག་ཁོང་ཚོ་ཕ་གིར་དགའ་ཡག་གི་དེ་མེད་པས། ག་འདྲ་ལབ་དགོས་རེད། ཨའི་ཌོལ་ལབ་དགོས་རེད་པས། ཨའི་ཌོལ། རྦད་དེ་ང་སྔོན་མ་ཐེ་ལན་ལ་ཅིག་འགྲོ་དུས་ཙམ་པ་ངས་གཞི་ནས་ཧ་གོ་བ་རེད་ཤག་ངའི་ཞེ་མི་ནང་ལོགས་ལ་བུ་མོ་དེ་འདྲ་མང་པོ་འདུག་ཨོ་ཡོད་རེད་ཡོད་རེད། རྦད་དེ་ཐེ་ལན་ལ་དེ་འདྲ་ཅིག་འདུག་དེ་འདྲ་ཅིག་འདུག་ཨའི་ཌོལ་ཟེར་དེ་འདྲ་ཅིག་འདུག་ཅིག་འདུག་ང་ནི་ངོ་སྐོར་ཤེས་མི་འདུག་རྦད་དེ་ངོ་སྐོར་ཤེས་མི་འདུག་ཕ་གིར། ཡིན་ནའི་ང་ཡང་འདི་བྱས་ན་བྱས་བྱས་ག་འདྲ་ལབ་དགོས་རེད། རླུང་རྟ་ཏོག་ཙམ་ཆག་བྱས་ག་རེ་ཟེར་ན་ང་ཉི་མ་གཅིག་ཕ་གིར་འདི་འདྲའི་བཟོ་འཇོག་རེད། ཁོང་ཚོ་ཕ་གིར་ལྷ་སྐུ་བཟོ་འཇོག་རེད། 寺庙བཟོ་ས་འཇོག་རེད་ད། ཁོ་རང་ཞལ་རས་བཞི་ཡོད་འཇོག་གི་འདི་འདྲ་ལྷ་སྐུ་གཅིག་འདུག་འདི་འདྲ་སྐད་གྲགས་ཡོད་རེད། ཡོད་ཚད་ཆ་ཚང་ལོག་གི་ཕ་གིར་མཇལ་ཁ་འགྲོ་གི་ཕ་གིར་སྨོན་ལམ་རྒྱག་ཡ་ཅིག་མེད་པས། དེ་ཡག་པོ་ཐིག་པོ་རྒྱོ་རེད་ཟེར། ཁོ་ཚོ་ཕ་གིར་རྟག་པར་འགྲོ་གི་འདུག་ང་ཕ་གིར་ཕྱིན་ཚར་བ་རེད་པ། ཉི་མ་གཉིས་པ་དེ་ཆ་ཚང་ལོག་ཕ་གིར་སླེབས་ཤག་རྦད་དེ། ཁོ་ཚོ་དགའ་ཡག་གི་ངར་ཤོད་ཡོད་དེ་ཆ་ཚང་ལོག་ཕ་གིར་སླེབས་བསྡད་ཤག་སུ་རེད་དོ། འོ་དེ་མཐོང་ཡོད་མ་རེད་ཨ། སུ་རེད་དོ། མིང་ལ་ག་རེ་ཟེར་དོ། གཅིག་འདུག་ཕྱི་རྒྱལ་འདི་ཐེ་ལན་ལ་སྐད་གྲགས་ཡོད་མགྱོགས་གཅིག་འདུག་ཁོ་ཚོས་དགའ་པོ་ཞེ་པོ་བྱེད་ཀྱི། ཨ་ལས། འདི་གཅིག་འདུག་ད་ངས་ཧ་གོ་མ་སོང་། ང་དངོས་གནས་འདི་སྐོར་ཤེས་ཀྱི་མེད་ལ། མིང་དང་ངས་མཐོང་མི་འདུག་ངས་ལ། རེད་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 རེད། ཧ་གོ་ནའི་འདྲ་ལམ་སང་བརྗེད་འགྲོ་ཡ་ཞིག་མེད་པས། རེད། ད་དེང་སང་མང་ཆེ་ཨའི་ཌོལ་དང་འདྲ་དགའ་པོ་ཞིག་འདུག་རེད་རེད་རེད། ཁྱེད་རང་དེ་དོན་དུ་བལ་པོ་ལ་ཕྱིན་པ་རེད་རེད་པས། Real fans know the real experts aren't on TV. Varying groups. These guys don't know what they're talking about. Okay, this guy knows what's up. That's facts. Mute the talking heads, find your group. རེད། ང་ད་ང་འདི་རེད། རྒྱལ་ཁབ་ཕྱུག་ཤོས་ཤིག་དང་ཏི་སན་ཧྲི་ཅེ་གོ་ཅག་ས་ཞིག་མེད་པ། ད་རྒྱ་གར་དངོས་གནས་ཞིག་སྐྱོ་ཤོས་ཤིག་རེད་རེད་རེད། འདྲ་ཕྱིན་ཡང་དངོས་གནས་སེམས་ལ་བག་ཆགས་ཡང་ཨོ་སི་འདུག་རེད་རེད། དེ་རེད། དགའ་ས་མི་འདུག་བསམ་ས་ཞིག་འདུག་འཛམ་བུ་གླིང་གཅིག་ག་དེ་ནས་ལས་དངོས་གནས་མིའི་འཚོ་བ་ཡིན་ནའི་འདྲ། མིའི་བསམ་བློ་བཏང་སྟངས་དང་ཆ་ཚང་འདྲ་ས་འོ་རེ་མི་འདུག་བསམ་ས་ཞིག་འདུག་རེད། ང་རང་དང་པོ་ཨ་རིར་ཕྱིན་མ་རེད་པས། ཨ་རིར་ཕྱིན་རྗེས་ཚུར་བོད་ལོག་འོང་དུས་ད་དངོས་གནས་དཔལ་འབྱོར་ས་དེ་གལ་ཆེན་པོ་རེད་ཤག་བསམ་བསམ་ཞིག་འདུག་ག་མིའི་འཚོ་བ་སྐྱེལ་སྟངས་ཡིན་ནའི་འདྲ། མི་དང་མི་ཕར་ཚུར་གྱི་བརྩེ་བ་དང་དེ་གའི་ཆ་ཚང་ལོ་ཡག་པོ་ཞིག་འདུག་ག་ཨ་རིར་འགྲོ་དུས། ད་དངོས་གནས་དཔལ་འབྱོར་ས་དེ་གལ་ཆེན་པོ་ཞིག་འདུག་བསམ། ད་ཡང་བལ་ཡུལ་སླེབས་མ་རེད་པས། བལ་ཡུལ་སླེབས་དུས་ཡང་དཔལ་འབྱོར་དང་འདྲ་དེ་ཡག་པོ་ཡོད་མ་རེད་པ། རེད། ཡིན་ནའི་ལས་ཡང་ཁོང་ཚོ་ལས་དཔལ་འབྱོར་མེད་ནའི་ལས་ཡང་མི་ཕར་ཚུར་གྱི་སྤྱི་ཚོགས་ཀྱི་རྣམ་པ་ཡིན་ནའི་འདྲ། མིའི་འཚོ་བ་སྐྱེལ་སྟངས་དང་དེ་གའི་ཆ་ཚང་ལོ་ཡང་ཧྥུ་རི་ཡི་ཚབ་ཞིག་མེད་པའི་ཕར་རྒྱ་ཨིན་བོད་སྐད་ངོས་ནས་བཤད་ན་རང་དབང་ཡིན་གོ། འོ་འདྲ་རེད་ཤག་འདུག་ཨ། སྣང་བ་སྐྱིད་པོ་རེད་ཤག་འདུག་བྱས་ཙང་དཔལ་འབྱོར་ས་དེ་ལས་གལ་ཆེན་པོ་མ་རེད་ཤག་བསམ་བསམ་ཞིག་འདུག་གཙོ་བོ་དེ། གཙོ་བོ་དེ་རྒྱལ་ཁབ་ཀྱི་འདི། རེད། དེ་འདྲ་མ་རེད་ལ། དཔལ་འབྱོར་ས་དེ་གལ་ཆེན་པོ་རེད་ད་ཡ། དཔལ་འབྱོར་ས་དཔལ་འབྱོར་གལ་ཆེན་པོ་རེད་དེ། ཡིན་ནའི་ལས་ཨང་དང་པོ་དེ་མ་རེད་ཤག་བསམ་བསམ་ཞིག་འདུག་དེ་རེད་དེ་རེད་དེ་རེད། ནི་ལས་ག་འདྲ་ལབ་དགོས་རེད་ད། དཔལ་འབྱོར་ཡོད་པ་རེད་བ། ད་སོ་སོ་ལ་གདམ་ག་མང་ཡོད་རེད་བ། རེད་རེད། སོ་སོ་ག་པར་འགྲོ་ནའི་འདྲ། རེད། དཔལ་འབྱོར་མང་ཡོད་ན་མི་དེ་ན་ཚ་དང་དེ་གའི་ཡོང་ཡོད་རེད་བ། རེད་རེད། རང་ལ་དེ་འདྲའི་གནོད་འཚེ་ཆེན་པོ་ཅིག་འཕྲད་ནས་བཀག་ཐུབ་དགོས་རེད། ད་ཡིན་ནའི་ལས་རང་གི་ཤེས་འཇོན་དེ་དངོས་གནས་བདེན་པ་རེད། ད་བལ་པོ་གི་ཁོང་ཚོ་གི་ཁྱེད་རྣམ་པ་འགྲོ་མྱོང་ཡོད་ན་ལས་ཚོར་སྣང་ཞུ་བར། བལ་པོ་ལ་སྐད་གྲགས་ག་རེ་ཅིག་རེད་ཟེར་ན། ཨ་འདྲ་ལྷ་མེད་པས། ཁོང་ཚོའི་ལྷ་དེ་མི་ལས་མང་ཡོད་ཟེར་དོ། དགོན་པ་དེ་རྦད་དེ་ག་རེ་ཡིན་ནའི་ལས་མང་ཡོད་ཟེར། དགོན་པ་ཁ་ཤས་ཅིག་སྤོས་དང་དགོན་པ་གཅིག་རེད། དགོན་པ་ཁ་ཤས་ཅིག་སྤོས་དང་ལྷ་གཅིག་རེད། བདེན་པ་བདེན་འདུག་རེད། ཁོང་ཚོ་གི་བསམ་བློ་བཏང་སྟངས་དང་དེ་ག་ད་བརྒྱ་ཆ་100་ཨ་རི་གི་ཁོང་ཚོ་གི་འཕེལ་རྒྱས་ཆེ་ཤོས་དང་དཔལ་འབྱོར་ཕྱུག་ཤོས་ཀྱི་རྒྱལ་ཁབ་དེ་ག་ད་ཞེ་དྲག་འགྲིག་མ་རེད། ད་ཁྱེད་རང་གི་དེ་ནས་བསམ་བློ་དེ་ཡག་པོ་འདུག་ལ། དངོས་གནས་ང་རང་ལ་ཚོར་སྣང་ར་ཅིག་བྱུང་། ང་ཁ་སང་བལ་པོ་ལ་ཕྱིན་པ་ར། ཁྱེད་རང་བལ་པོ་གི་ག་དེར་ཕྱིན་པ། ང་ཀ་ཐ་མན་ཌུ་དང་པོ་ཁ་ར། ཨོ་བོ་ཨོ་བོ་དེ་ཨོ་བོ་ག་འདྲས་སི་བོ་ད་ཧ་སུ་ཡོད་པ་ཁྱེད་རང་གི་ཟེར་ན། བོ་ཁ་ལ། བོ་ཁ་ལ། ཨོ་བོ་ད་ཧ་རེད་རེད། ནོར་བ་རེད། བོ་ཁ་རེད་རེད་རེད། ང་དེ་ཀ་ཐ་མན་ཌུ་གཅིག་པོ་ལ་ཕྱིན་མེད་པ། ཕ་གིའི་མཆོད་རྟེན་བྱ་རུང་ཁ་ཤོར་ཟེར་གོ། དེ་མཆོད་རྟེན་བྱ་རུང་ཁ་ཤོར་ཟེར་དེ་ཕྱིན་པ་ཡིན། སྐྱིད་པོ་བྱུང་ར། སྐྱིད་པོ་ཞེ་དྲག་བྱུང་། དངོས་གནས། བལ་པོ་ལ་ཕྱིན་པ་རེད་བ། བལ་པོ་དངོས་གནས་འདི་ག་འདྲ་ལབ་དགོས་རེད། མ་གཞི་ནས་ང་ཚོ་བོད་ཀྱི་ད་འདི་འདྲ་པོ་འདྲ་པོ་འདྲ་ཅིག་རེད་རེད། འདྲ་འདྲ་བྱུང་གི་འདུག་ཨང་། ཁོང་ཚོའི་དཔེར་ན་བལ་པོ་གི་རང་ཟ་ཁང་ཅིག་ནང་ཕྱིན་པ་རེད་བ། ཕ་གིའི་མོག་མོག་ཡོད་རེད། རང་ཁྱེད་རང་མོག་མོག་ཟས་པས། བལ་པོ་ཕ་གིའི་མོག་མོག་ཞེ་དྲག་རེད། མོག་མོག་དེ་ག་ཞིམ་པོ་འདུག་ཨང་། མོག་མོག་དངོས་གནས་ཞིམ་པོ་ཞིག་འདུག་རྣམ་པ་ཞེ་དྲག་འདྲ་མི་འདུག་གང་ལྟར་མོག་མོག་ཟེར་གི་ཁོང་ཚོའི་ཕ་གི་ལས། ད་ང་ཚོའི་དེ་ནས་ཕར་ཡོང་རྒྱུ་ཕར་ཕྱིན་རྒྱུ་ན་ནི་ཚུར་ཡོང་རྒྱུ་གང་ལྟར་ཕ་གིའི་ཅིག་ཟས་པ་རེད་བ། ཞིམ་པོ་ར་ཞིག་འདུག་ད་སྡུག་ཤོས་དེ་འདིར་བཞག་ཚགས་ཤ་མི་འདུག་ཁོང་ཚོའི་ཕ་གིའི། ཁོང་ཚོའི་ཕ་གིའི་འདིར་བཞག་གླང་ཤ་ཟོར་ཅིག་རེད་འདུག་བ། ཚགས་ཤ་མི་འདུག་ད་ང་རང་སོ་སོ་སྒེར་གྱི་སྣང་བ་རེད་ཕྱིན་བལ་ཡུལ་ལྟོ་ང་ཞིམ་པོ་ཞེ་དྲག་མི་བྱུང་། ང་ནི་ཞིམ་པོ་ཞེ་དྲག་བྱུང་། ང་རྒྱ་གར་གྱི་ཁ་ལག་དང་དེ་འདྲ་དགའ་པོ་ཞེ་དྲག་ཡོད། ཤམ་འདྲེས་འདྲ་འདི་ག་ལི་འདི་ཟེར་འདི་ཞིམ་ལོ། འདི། ང་ཁྱེད་རང་འདི་སུ་པན་ཟ་དགའ་པོ་ཡོད་པས། སུ་པན་ཟ་དགའ་པོ་ཡོད་དེ་ཁོང་ཚོ་ག་ལི་འདི་ད་ང་རང་སོ་སོ་སྒེར་གྱི་འདིར་ད་ཚོར་སྣང་འདི་ཏིག་མར་བསྡད་དགོས་ཤག་རྟག་པར་ཟེར་རང་ཡང་རྒྱུག་འགྲོ་ཞིག་ད་ང་འདི་ང་གོམས་ཡིན་རྒྱུར་ང་དངོས་གནས་བྱས་ན་ང་རྒྱལ་ཁབ་མང་ཤོས་འགྲོ་ས་དེ་འདི་རེད། མ་ལེ་ཤི་ཡ་མེད་པས། མ་ལེ་ཤི་ཡ། ཨོ་རང་གི་མ་ལེ་ཤི་ཡ་དེ་གའི་དེ་འདྲ་རེད། རྒྱ་གར་མི་མང་པོ་ཞེ་དྲག་རེད། ཁོང་ཚོ་དེ་གའི་ལམ་ཁ་ནང་ཕྱིན་པ་རེད་བ། རྒྱ་གར་གི་ཟས་དེ་འདྲ་ཆོག་ཏུ་རེད། རྒྱ་གར་ཁ་ལག་དེ་འདྲ། འོ་དེ་ང་ནི་འདི་རྒྱ་གར་ཁ་ལག་དགའ་པོ་ཞེ་དྲག་ཡོད་དེ་འདྲ་རེད། འོ་དེ་བལ་པོ་ལ་ཕྱིན་པ་རེད་བ། རང་བལ་ཡུལ་ཕྱིན་ནས་དངོས་གནས་ལྟོ་ད་དེ་གའི་འཕྲོད་པོ། ཁ་ལག་འོ་རེད་བལ་དུ་ཞིམ་པོ་རྒྱག་རེད་ར། རེད་བ། ཁོང་ཚོ་དེ་གའི་རྒྱ་གར་གི་དེ་འདྲ་དང་འདྲ་པོ་བྱེད་མགྱོགས་ཡོད་མེད་པས། ཞིམ་པོ་རྒྱག་རེད་འདུག་གང་བྱུང་མང་བྱུང་། ཡག་པོ་ཞེ་དྲག་འདུག་དེ་ནས་ད་དུང་མཆོད་རྟེན་བྱ་རུང་ཁ་ཤོར་ཟེར་དེ་ནས་ཁོང་ཚོ་ཡུལ་ལྗོངས་ལས་སྙིང་རྗེ་མོ་ཞེ་དྲག་འདུག་རང་ཤག་རང་དེ་འདོ་ཕྱིན་ན་ཕ་གིའི་བོ་ཁ་ལ་ཟ་དེ་རྒྱུ་དང་དངོས་གནས་ངས་བྱས་ན་ཀ་ཐ་མན་ཌུ་དང་ཆ་གོ་ཅི་མ་ཤག་སྐད་དྲང་བྱས་ན་འདི་ག་རེ་ཀ་ཐ་མན་ཌུ་འདི་ཚ་པོ་ཞིག་མི་དགོས། ཁྱི་མང་པོ་བྱས། སྦག་སྦག་དང་དེ་གའི་མང་པོ་སྐྱོ་བོ་བྱས། སྐད་ཆ་ཚ་པོ་བྱས། ཐལ་ལ་ཚ་པོ་བྱས་མང་པོ་འདུག་ནས་བོ་ཁ་ར་ཕ་གིའི་འདིར་ཤག་ཡང་འཕེལ་རྒྱས་ཚ་པོ་ཞེ་དྲག་མེད་བྱས། མཚོ་དང་འདྲ་བྱས་གངས་རི་བྱས་དེ་འདུག་མཐུག་པོ་མེད་པའི་ཧའི་ཀིང་། རི་སྐོར་སྐོར་དང་འདི་གའི་བྱས་ཙང་དངོས་གནས་སྐྱིད་པོ་ཞིག་འདུག་དཔེ་མི་སྲིད་ཀྱི་སྐྱིད་པོ་འདུག་རེད་རེད་རེད། འགྲོ་སྐོར་མི་འདུག་ད་གྲོང་ཁྱེར་གཉིས་ཀྱི་རྣམ་པ་སྐོར་ཀ་ཐ་མན་ཌུ་ཟེར་ན་ཕ་འཁྲུག་པོ་རེད་ཅིག་ད་སྦག་སྦག་དང་ཁྱི་དང་ཆོས་དང་མཆོད་རྟེན་དང་འདྲ་འདྲ་འདུག་ཡང་བོ་ཁ་ར་ཟེར་ན་ཕ་ལྷོད་ལྷོད་རེད་ཅིག་སྐྱིད་པོ་ཞིག་འདུག་ཁོར་ཡུག་དང་དེ། དེ་ཁོང་ཚོ་གི་དེ་ཁྱེད་རང་གི་དེ་མཐོང་བྱུང་། ཁོང་ཚོ་གི་མོ་ཊ་བཏང་སྟངས་དེ། མཐོང་བྱུང་། ཁོང་ཚོ་ལ་འདི་ཡོད་མ་རེད། སྒྲིག་ཁྲིམས་སྐོར་ཡོད་མ་རེད་ཁོང་ཚོ། ཁོང་ཚོ་ལ་འདི་ཡོད་མ་རེད། དེ་ག་ཁོང་ཚོའི་ལམ་ཁ་ཆུང་ཆུང་རེད་དོ། མོ་ཊ་ལས་ཁུངས་ཡག་པོ་ཞིག་བཟོས་ཤག་དེ་གྲུ་དུ་མོ་རེད་ཤག་ད་མོ་ཊ་མེད་པའི་ཨེ་འདྲ་རེད་ཤག་ ཨ་ནི་ཆ་ཚང་འོ་ད་སྐྲག་སྣང་ཆ་ཚང་ལ་ཡང་མ་གོ་འགྲོ་ཐུབ་ཀྱི། ཁོང་ཚོ་ལ་འདི་ཡོད་མ་རེད། འགྲིམ་འགྲུལ་ཟེར་ཡ་གི་སྒྲིག་ཁྲིམས་ཟེར་ཡ་དེ་ཡོད་མ་རེད། ཁོང་ཚོ་གི་འདི་འདྲ་ལོ་ཉག་ག་རེ་མཐོང་བྱུང་ཟེར་ན་དེ་འདྲ་ཟེར་ད་ང་ཚོས་མོ་ཊ་འགྲོ་ས་གི་ལམ་མེད་པས་རླངས་འཁོར་འགྲོ་ས་གི་ལམ་ད་གཅིག་གཉིས་གསུམ་ཟེར་དེ་འདྲ་ཡོད་རེད་བ། མ་གཞི་ན་ང་ཚོ་དངོས་གནས་བྱས་ན་རྒྱུན་ལྡན་གྱི་ཡིན་ན་ད་སྒྲིག་ཁྲིམས་འདི་འདྲ་ཡོད་རེད་བ། ཁོང་ཚོ་འདི་གའི་འོར་བས་ད་ཐིག་དཀར་པོ་འདི་ད་ཉེ་ལ་ཡལ་འགྲོ་བྱེད་ཀྱི་ད་ཐིག་དཀར་པོ་འདི་ལོ་རྒྱུས་རིང་པོ་བྱས་ཡལ་བྱས། ད་མ་གཞི་བྱས་ན་ལམ་ཁ་གསུམ་ལས་ཡོད་མ་རེད། དེ་ལ་ཕ་གིའི་མོ་ཊ་བཞི་བང་བསྒྲིགས་ཏེ་དེ་འདྲ་རླངས་འཁོར་བཞི་བང་བསྒྲིགས་ཏེ་དེ་འདྲ་ཆོག་ཏུ་འདུག་བས། ཁོང་ཚོའི་སྒྲིག་ཁྲིམས་ནས་ཡག་པོ་ཞིག་མི་འདུག་ཕར་འཛུལ་ཚུར་འཛུལ་བས་འདུག་ཧོར་འདི་མི་འདུག་ངས་ད་ལྟ་ལོག་པས་ང་དེ་དུས་ག་རེ། ཅ་ཐ་མན་ཌུ་ནས་ཕར་པོ་ཁ་ར་ས་དེ་འགྲོ་མར་བས། དུས་འདི་རུ་འདུག་ཨ། གནམ་གྲུ་དེ་ཡ་འདུག་གནམ་གྲུ་དང་དེ་མེད་པས་བྷ་སི། ཀུང་ཅའོ་ཁྲོ། དེ་ཡ་འདུག་ཨ། དེ་དུས་ངས་དེ་དུས་ཁོང་ཚོའི་གནམ་གྲུ་དེ་ལས་འགན་བྱས་བར་ས་ཉེན་ཁ་ཚ་བར་ས། ཨ་ནི་དེ་དུས་དེ་བྱས་རེད། མོ་ཊ་ཆས་དེ་ཕྱིན་རེད། མོ་ཊ་ཆས་དེ་མཚན་ལ་འགྲོ་དུས་ཆུ་ཚོད་8་འགྲོ་འདུག་ཨ། ང་དེ་དུས་ཕྱིན་ཕྱིན་ཅི་གཅིག་གི་རྗེས་ལ། ངས་འགྲོ་ཡ་གི་མོ་ཊ་འདི་རང་དེ་བྱས་ཤག་པར་ལོག་རྗེས་མི་ག་རེ་17་རེ་ཤི་ཤག་ན་རྒྱང་ག་འདྲ་བྱས་ཏེ་ག་འདྲ་བྱས། ལམ་ཁ་དེ་ཞིག་ནང་དུ་ལམ་ཁ་བེད་འོར་དེ་འདྲ་ག་འདྲ་ལོག་རེད། ཉེན་ཁ་ཆེ་པོ་འདྲ་མེད་པའི་གཡང་གཟར་པོ་འདྲ། འོ་འདྲ་བྱས་ཨ་ནི་འདྲ་རེད་ཤག་ལམ་ཁ་དེ་ནས་མོ་ཊ་གཅིག་ཡོང་ན་འདུག་སེ་ཚུར་ཡོང་ཡ་མི་འདུག་བ། བེད་བི་ག་ཉེན་དེ་འདུག་ཕྱིན་ཨ་ནི་འདུག་འགྲོ་ཡ་འདྲ་རེད་འདུག་བ། ང་དེ་དུས་འདི་ག་རེ་མོ་ཊ་ནང་བསྡད་དུས་ད་མིག་བཙུམ་དུས་ད་ང་བལྟས་ནས་མིག་འདོན་དུས་ང་ཤི་ཡོད་ན་ང་ཕི་གའི་ས་ཆ་དེ་སླེབས་ཡོད་ན་བསམ་བསམ་ཞིག་འདུག་བ། ང་འདྲ་བྱས་བྱས་ཡར་མར་དུ་འདུག་ཐེངས་མ་གཉིས་རེད་པ། ཆུ་ཚོད་8་དང་ཐེངས་གཅིག་ཕྱིན་མ་ཕྱིན་ཨ་ནི་འདུག་ཐེངས་མེད་ད་དེ་དུ་གནས་ཚུལ་ཞིག་ལྷག་པ་བསམ་བཟོ་ག་ཡིན་ནི་ཏག་ཏག་ལྷག་ཤག་ཕྱིན་ཅི་ཅི་བྱས་མི་17་རེ་ཤི་ཤག་དེ་འདྲ་དུང་ཆུང་ནས་ཡག་པོ་ཞིག་རག་མི་འདུག་བྱས་ཙང་དེང་གི་ལོ་ཡག་འདི་ད་ཆར་ཤག་དཔལ་འབྱོར་ས་དེ་གལ་ཆེན་པོ་འདུག་ཨ་ནི་འདྲ་གནས་ཚུལ་འདྲ་དགོས་མ་རག་དཔལ་འབྱོར་ཡག་པོ་ཡོད་ན་སྙིང་རྗེ་དེ་མི་ཚེ་སྲོག་17་ཙམ་ཞིག་འདུག་སེ་མོ་ཊའི་གི་གྱོང་གུད་དང་འདྲ་བྱས་ཨ་ནི་ད་དུང་ན་ཚ་ན་ཉེན་འདྲ་དང་ལམ་སང་སྨན་ཁང་གི་ཆ་རྐྱེན་ལོ་སྐྱོ་པོ་བྱས། དཔལ་འབྱོར་གལ་ཆེན་པོ་རེད་ཤག་རེད་རེད་རེད། ང་ཚོའི་བོད་དེ་བ་རང་ལུང་པ་ཁ་ཤས་ནང་འགྲོ་དུས་ཙམ་པ་དེ་དང་གཅིག་པ་གཅིག་རྐྱང་རེད། བོད་དུ་ལམ་ཁ་གང་དེ་མོ་ཊ་ལྟབ་ལོག་བརྒྱབ་བྱས་དེ་འདྲ་ཤི་མགྱོགས་དེ་འདྲ་མང་པོ་ཞིག་ཡོད་རེད། ད་རྗེས་དེ་བ་ལ་གཞུང་གིས་ལམ་ཁ་ཡག་པོ་བཟོས་འདུག་ང་འདི་ཕན་ཞེ་ན་ཐོགས་ཡོད་རེད། དངོས་གནས་ཕན་ཞེ་ན་ཐོགས་ཡོད་རེད། སྔོན་མ་ཡིན་ན་གཅིག་ཕྱིན་པ་རེད་བ། བོད་དུ་ཉི་མ་ལྔ་གསུམ་ཉི་མ་ལྔ་གསུམ་དང་མ་རེད། ཉི་མ་15་ཙམ་ཞིག་འགོར་དགོས་རེད་ལ། བོད་དུ་མོ་ཊ་མདོ་ལྟབ་ཀྱོག་ལོག་བྱས་ཤི་མགྱོགས་དེ་འདྲ་མང་པོ་ཞིག་ཡོད་རེད། རང་གིས་འདི་ཧ་གོ་སོང་། ཁོང་ཚོ་བལ་ཡུལ་གྱི་ད་ལྟའི་འདི་མེད་པའི་པི་རེ་སི་ཌེན་ཊི་འགོ་ཁྲིད། ཨ་རི་ཡིན་མིན། འདི་འདི་རུ་འདུག་ད་ལྟའི་འདི་ཁོང་ཚོའི་འགོ་ཁྲིད་མེད་པ་འདི་འདིར་ཤག་རེ་པར། གཞས་མ་གཏམ་གྱི་འདི་འདྲ། ཡིན་གྱི་རེད། ང་འདི་ཞེ་དྲག་ཧ་གོ་མ་བྱུང་། ཁོང་ཚོས་འདི་བྱེད་ཀྱི་ཁོང་ཚོས་ད་ཁོང་ཚོ་འདི་རུ་འདུག་མི་མང་གི་གདམ་ཡག་ཞིག་མེད་པ་འདྲ་བྱས་ཨ་ནི་འདི་ཐལ་མོའི་སྒང་དེ་ཡི་གེ་ཚོས་གཞི་སྔོན་པོ་ཡིན་ན་མི་གཞན་པ་ཅིག་བྱས་ཚོས་གཞི་དམར་པོ་ཡིན་ན་མི་གཞན་པ་ཅིག་རེད་འདུག་ཁོང་ཚོས་རེ་པར་འདི་བདམས་ཤག་ད་ལྟ་འདི་རེ་པར་འདི་འདི་རེད་ཤག་ཁོང་ཚོའི་འགོ་ཁྲིད། ཨོ་ང་དེ་ཁ་སང་འགྲོ་དུས་ཙམ་པ་དེ་ཁོང་ཚོ་གི་འཁྲུག་པ་དེ་ད་འཇམ་འདུག་ཨ། ཕ་གིའི་ལམ་ཁ་འགྲོ་དུས་འཇམ་འདུག་རང་འགྲོ་དུས། ཨོ་འགྲོ་དུས་ཙམ་པ་རེད་ཤག་ཕ་གིའི་ཁང་པ་འགའ་ཤས་ཕ་གིའི་མེ་གིས་སང་རྒྱོག་དེ་འདྲ། མོ་ཊ་དེ་འདྲ་སང་རྒྱོག་དེ་འདྲ་ནང་ལོགས་ལ་དེ་འདྲ་གཡུག་བཞག་རྒྱོག་དེ་འདྲ་ད་མང་པོ་ཞིག་འདུག་ད། ཨ་ནི་ང་འགྲོ་དུས་ཙམ་པ་ནི་འཇམ་ཐིང་ཐིང་རེད་ཤག་ནི་མི་ཚང་མ་ལོ་ནི་ཁོ་ར་ཚོང་ཁང་ཕྱེ་དགོས་ཨ་ཚོང་ཁང་ཕྱེ་ཚོང་རྒྱག་དགོས་ཨ་ཚོང་རྒྱག་དེ་ཁྱད་ཆོས་ཆེན་མོ་འདུག་ང་དེ་དུས་ངའི་རོགས་པ་ཅིག་ཕྱིན་སོང་། ངའི་རོགས་པ་དེ་འགྲོ་དུས་ཏག་ཏག་དེ་ཟིང་ལངས་དུས་ག་ནས་རེད་དོ། དེ་གའི་ཁོང་ཚོའི་ཚིག་རིས་དང་དེ་གའི་དང་མགྲོན་ཁང་དང་དེ་གའི་ཚིག་རིས་དང་ག་འདྲས་ཟེར་ན་དེའི་ནང་ལོགས་ཏུ་ཁོང་ཚོའི་མགྲོན་ཁང་ཆེན་པོ་ཞིག་འདུག་དེ་རྒྱབ་རྒྱུ་ཟེར་བ་ཟེར་ད་རྒྱལ་ཁབ་དངུལ་མང་ཚོགས་དངུལ་ཞེ་ན་ཟེར་བ་ཟེར་ར། ཁོང་ཚོའི་མགྲོན་ཁང་དེ་སྐོར་ཚིག་རིས་དང་ཨ་ནི་དེའི་འགོ་ཁྲིད་ཀྱི་ཨ་ཅེ་ཞིག་མེད་པས་དེ་ལྟ་བུའི་ཚིག་རིས་སྐོར་བཏང་ཤག་རེད་རེད་རེད། ཁྱེད་རང་དེ་ཨ་རི་གི་གྲོང་ཁྱེར་ག་དེར་ཕྱིན་པ་ཡིན་པ། 费城、菲利、纽约、 费城76人。 华盛顿，很多还有的，并没巴尔的摩。 ཨ་བ་མང་པོ་ཕྱིན་འདུག་ཁྱེད་རང་ནས། ང་ཚོ་ལོ་ཕ་ཤ་ཝེ་ཡི་དང་加州དང་དེ་གའི་LA་སོགས་པ་ད། ཨ་རེད་རེད་རེད། ངས་འགྲོ་བསམ་འདུག་དེ་ཡིན་ནའི་དུས་ཚོད་ཏག་ཏག་དེ་མ་སོང་སློབ་ཚན་ཚུར་རོ་དོ། ཁྱེད་རང་དེ་ག་དུས་སྐོར་གྱི་དངོས་སྦྱོང་རེད་པས། 实习་ག་དུས་སྐོར་གྱི་དེ་རེད། 实习ད་དེ་རེད་ག་རེ། སོ་སོའི 专业ལ་བལྟས། ཁྱེད་རང་ཆེད་ལས་ག་དེ་རེད། 专业ག་དེ་རེད། ངའི་ཆེད་ལས་དེ་རེད། ད་བོད་སྐད་ནས་ག་འདྲས་ལབ་རེད། 行政管理བོད་སྐད་ནས་ག་འདྲས་ལབ་རེད། ང་ལས་ཧ་གོ་མེད། མཁས་པ་མ་རེད། ཨོ་དེ་རེད་བ། འདྲས་བྱས་སློབ་གྲྭ་དང་འབྲེལ་གཏུག་བྱས། ཕི་ནས་འབྲེལ་གཏུག་བྱས། འདྲས། སློབ་གྲྭ་གི་གོ་སྐབས་སོར་ཅིག་རེད་པས། སློབ་གྲྭ་གི་ནས་བརྗེ་པོ་ལོག་ཡ་དེ་རེད། 交换生སོར་ཅིག་རེད་རེད་རེད། ཨོ་རེད་ཤག་ཁོང་ཚོ་ཁྱེད་རྣམ་པ་དེ་འདྲས་སུ་སོ་སོ་ཕྱི་རྒྱལ་འགྲོ་ནས་གྲོངས་ན་ལས་དེ་འདྲས་སློབ་གྲྭའི་ནང་ལོགས་གོ་སྐབས་དེ་འདྲས་འདུག་ན་ཁྱེད་རྣམ་པས་དམ་འཛིན་བྱེད་བྱེད་རེད་བ། བློ་ཁོག་ཆེ་བྱེད་དགོས་རེད་མ་རེད། ཁོང་ཚོ་འགའ་ཤས་འདི་བྱེད་ཀྱི་འདུག་བ། ཞེ་ན་ཞེད་ཀྱི་འདུག་བ། དེ་འདྲས་སློབ་གྲྭའི་ནང་ལོགས་གོ་སྐབས་དེ་འདྲས་འདུག་སུ་བསམ་པ་ང་དབྱིན་ཇི་ནི་ཡག་པོ་ཤེས་ཀྱི་མེད་རེད་བ། སོ་སོ་ནི་སློབ་སྦྱོང་ནི་ཡག་པོ་གང་ཡང་མེད་བསམ་བྱས་ད་དེ་འདྲས་གོ་སྐབས་དེ་ཟིན་ག་འགྲོ་དགོས་རེད་སུ་བསམ་པ་མི་གཞན་པས་རྗེས་ཟིན་གྱི་མ་རེད་བསམ་དུས་ངོ་ཚ་དེ་འདྲས་མང་པོ་བྱེད་ཀྱི་འདུག་བ། གང་ཡང་ཡོད་མ་རེད། དངོས་གནས་བྱས་ན་རང་བློ་ཁོག་ཆེ་བྱས་འགྲོ་དགོས་རེད། གོ་སྐབས་དེ་རག་ན་ཡང་སྐྱིད་ཤང་རེད་ད་ཁོང་ཚོ། རེད། དེ་གའི་དངུལ་མི་ཚོ་སྤྲད་ཀྱི་རེད་ད་རང་རེད། ཁོང་ཚོ་ཡོད་ནའི་རེད། སྒོར་མོ་7་རེད་པ། སྒོར་མོ་1་ཟིན་ཁོང་ཚོའི་སྒོར་མོ་7། རེད་རེད་རེད། ང་ཚོའི་སྒོར་མོ། རེད། དཀའ་ལས་ཞེད་སྣང་རེད། ང་ཕ་གིར་ཨ་མི་རི་ཀ་དང་བཤད་ཡོད་མ་རེད། ང་ཁ་སང་ཨོ་སི་ཁྲུ་ལི་ཡ་འགྲོ་དུས་ཙམ་པ་འདི་རེད། སྒོར་མོ་1་དང་སྒོར་མོ་5་གི་ཁྱད་པར་བ། ཁོང་ཚོའི་སྒོར་མོ་1་དེ་ང་ཚོའི་སྒོར་མོ་5་རེད། ཕ་གི་ད་ཁོ་ར་རྦད་དེ་ཁ་ལག་ཁོ་ར་གཅིག་ཟ་ག་རྒྱུ་དང་རང་ཕ་གིར་ཁ་ལག་གྲ་རྒྱས་པ་ར་ཟེར་ད་དངུལ་ཁོ་ར་ཕ་གིར་འགྲོ་གི་ཁོང་ཚོ། ད་དུང་དངུལ་འགྲོ་བས་མ་ཚད་མེད་པས་རང་ཁ་ལག་གཅིག་པོ་ལ་དངུལ་སྤྲད་ཡ་མ་རེད། ད་ཁོང་ཚོ་གི་ཞབས་ཞུ་བྱེད་མཁན་དེ་ག་ལ་དངུལ་སྤྲད་ཡོད། རེད་རེད་རེད་རེད། དངུལ་མར་སྤྲད་ན་ད་དུང་ཡང་ད་འགའ་ཤས་ཡག་པོ་ཡོད་ན་རང་གིས་དངུལ་མར་སྤྲད་ན་གལ་སྲིད་མ་རེད། རང་སྡུག་ཅག་གལ་སྲིད་མ་རེད། འགའ་ཤས་ཀྱིས་ད་རང་རྣམ་འགྱུར་ཁོ་སྡུག་ཅག་ཁོ་བསྟན་གི་རེད། ལམ་སང་ཁོ་རྣམ་འགྱུར་ལོག་འགྲོ་དེ་འདྲ། ད་དུང་དེང་སང་ཨ་རིའི་དེ་ཞའོ་ཧྥེ་མེད་པས། ཞའོ་ཧྥེ་ཝུན་ཧྭ་ཟེར་མེད་པས་དེ། ཁོང་ཚོ་གི་དེ་ཤུགས་ཆེན་པོ་ཞིག་ནང་འདུག་རེད་ཤག་ཨ་རི་གི་དེ་ཤུགས་ཆེ་ཤོས་རེད། ད་དཔེ་ཆ་བཞག་ན་རང་གིས་སྒོར་མོ་8་འགྲོ་སོང་བཏང་བས་ཟེར་འདྲ་བེད་སྤྱོད་བཏང་བས་ཟེར་འདྲ་བྱས་ན་དེ་30%་འགོར་ཡོད་ཟེར་གི་འདུག་བ། རེད་རེད་རེད། སྔོན་མ་ཡིན་ན་ད་དཔེ་ཆ་སྒོར་མོ་8་ཉོས་པ་རེད་པ། སྒོར་མོ་20་ཙམ་ཞིག་སྤྲད་ན་ཡོང་། ད་ད་དུང་སྒོར་མོ་30་སྒང་ལ་ཡང་སྤྲད་དགོས་རེད་ཟེར་གི་འདུག་བ། རེད་རེད་རེད། གལ་སྲིད་རང་གིས་སྒོར་མོ་10་སྤྲད་ན་རང་གི་བསམ་པ་འོ་ཡ་ངས་སྒོར་མོ་10་སྤྲད་བསམ། ད་མིའི་ཞབས་ཞུ་བའི་བསམ་པ་ག་རེ་ང་ཡག་པོ་ཞེ་དྲག་བྱུང་མ་སོང་། སྒོར་མོ་10་ལས་མི་འདུག་བསམ་བསམ་ཞིག་མེད། རེད་རེད་རེད། བལ་ཡུལ་ལ་ཕྱིན་ན་ཡང་ལོས་ཤིག་ཤིག་རེད་འདུག་བས། འདི་རེད། 100%་རེད། ང་ཐེ་ལན་དང་ད་ཐེ་ལན་དང་ཁོ་བལ་ཡུལ་དེ་བར་འགྲོ་ཙམ་པ་དེ་ང་ཚོའི་དངུལ་དང་ཁོང་ཚོའི་དངུལ་ཡང་ང་ཚོའི་དངུལ་ཤུགས་དེ་ཁོང་ཚོ་ལས་ཆེ་ཡོད་རེད་བ། རྦད་འོ་དེ་འོ་རེད། གང་བྱུང་མི་བྱུང་རེད། སྐྱིད་ཤང་རེད། ད་སོ་སོ་གནམ་གྲུའི་པ་སེ་གི་དངུལ་དང་མགྲོན་ཁང་དངུལ་ཅིག་རེད་མ་གཏོགས་ག་པར་འགྲོ་ནའི་ལས་རྦད་དེ་ཕྱུག་བདག་ནང་བཞིན་འགྲོ་ཡོད་རེད་བ། འོ་རེད། སོ་སོ་རེད། ཅིག་ག་རེ་བྱེད་ནའི་ལས་ཅིག་སྟབས་བདེ་པོ་རྒྱག་ཡོད་རེད། ཐེ་ལན་འགྲོ་དང་ང་ཐེ་ལན་ལ་དགའ་པོ་ཞེ་དྲག་ཡོད་རེད་བ། རང་རྒྱལ་ཁབ་དང་པོ་ག་པར་ཕྱིན། ཐེ་ལན་རེད། ཨོ་སྐྱིད་ལ་ང་འོ་དེ་ནི་དེ་ནི། ཐེ་ལན་ལ་འགྲོ་དང་དངོས་གནས་ཐེ་ལན་སྐྱིད་པོ་ཞེ་དྲག་ཡོད་རེད། ཐེ་ལན་ལ་དངོས་གནས་དངུལ་ལས་དཀའ་ལས་ཁག་ཐའི་དགོས་ཟེར་ད། ཐེ་ལན་ག་པར་ཕྱིན་པ། རེད། ཐེ་ལན་ལ་འགྲོ་ནས་ཡིན་ན་ཐེ་ལན་གྱི་བེང་ཁོག་མང་ཀོག་དང་པ་ཐི་ཡ་དང་ཆ་ཚང་འགྲོ་མྱོང་། ད་མང་ཀོག་དང་པ་ཐི་ཡ་གཅིག་པོ་རེད་ད། ཡག་ཤོས་བྱུང་ན་རེད་བ། ཁྱེད་རྣམ་པ་སོ་སོ་གྲོགས་པོ་ཅིག་འཚོལ་བྱས་རྒྱུ་དང་བདེ་འཇགས་ཚ་བ་རེད་རེད་བ། རེད་རེད། དེ་ནས་མེད་པས་མཚན་ནག་ཁུང་འགྲམ་ལ་ཐོན་ཡག་ཡོད་མ་རེད། དངོས་གནས་སུ་སུ་ལྷག་པར་དུ་བུ་མོ། ཐེ་ལན་གྱི་ས་ཆ་དེ་བར་ག་རེ་རེད་ཟེར་ན་ཁོང་ཚོ་མཚན་ནག་ཁུང་གི་འཚོ་བ་དེ་འཕེལ་རྒྱས་ཚ་པོ་ཞེ་དྲག་རེད། ད་རྒྱས་པོ་ཞེ་དྲག་རེད། ཕྱི་རྒྱལ་གྱི་མི་དེ་གས་ཡུ་རོབ་ཀྱི་མི་རིགས་དཀར་པོ་དེ་གས་ད་ཁོང་ཚོ་རྦད་དེ་བར་བར་ཆང་རག་བཏུང་མཚན་ནག་ཁུང་འཁྱམས་བསྡད་མཁན་དེ་ནི་ཞེ་དྲག་རེད། རེད། ཡང་ཁོ་ཚོ་བར་བར་ཕྱིན་པ་རེད་བ། ཉི་མའི་གུང་དེ་བར་རང་རྩེད་མོ་རྩེ་ག་རྒྱུ་ད་རང་གནས་ཚུལ་མི་གཞན་པའི་འདྲ་མི་འདྲ་ཡིད་ཆེས་མ་བྱས་པ་བྱས་དེ་འདྲ་མ་བྱས་ད་རང་ལ་སྐྱོན་གས་བྱུང་གི་མ་རེད། ད་རང་མཚན་ནག་ཁུང་དུ་མདོ་བི་གས་བསྡད་བསྡད་རེད་བ། འདྲ་ཕར་འཁྱམས་ཚུར་འཁྱམས་ཅིག་བྱས་ད་རང་རླུང་དུ་མ་རྒྱུག་པ་བྱས་ད་རང་སོ་སོ་དངོས་གནས་སྐྱོན་ཐོན་ཡག་གི་དེ་ཉེན་ཁ་དེ་ཡོད་རེད། རེད་རེད། འོ་དེ་སོ་སོ་གྲོགས་པོ་ཅིག་ཡོད་པ་བྱས་དེ་ནས་ཉི་མའི་གུང་ལ་སོ་སོ་ཏག་ཏག་ཏིག་ཏིག་རྩེད་མོ་རྩེ་ག་ཕྱིན་དགོས་ན་ད་དེ་ཚུར་ལོག་ཡོང་སྐྱོན་གས་ཡོད་མ་རེད། ང་དུས་ཙམ་པ་དེ་འདྲ་བྱས་ཕྱིན་པ་རེད་བ། སྐྱོན་གས་མི་འདུག་ལྷག་པར་དུ་ཐེ་ལན་ས་རྒྱལ་ཁབ་དེ་དཔལ་འབྱོར་ཕྱེད་ཀ་སྐོར་དེ་རེད་བ། དེ་བུ་མོ་དང་བུ་དེའི་ཐོག་གི་ཚོང་ལས་དེ་རེད་བ། བྱས་ཙང་ཨ་འདྲ་ལ་ཟིང་ཚ་པོ་ཞིག་ཡོད་རེད། ད་ནི་འདི་གའི་མི་ཡང་ཁོང་ཚོ་ཐེ་ལན་གྱི་མི་གི་དངོས་གནས་ཀྱི་མི་འདི་ག་མེད་པས། གཤིས་ཀ་ཡག་པོ་ཡོད་རེད་ད། དངོས་གནས་ང་གཤིས་ཀ་ཡག་པོ་གི་མི་འདི་འདྲ་མཐོང་མྱོང་མེད། ངས་རྫུན་མི་བཤད་མེད། བོད་མི་མི་ཡག་པོ་འདུག་ཁོང་ཚོའི་མི་ཡག་པོ། ང་ཚོ་གི་འདི་ཅིག་ཡོད་རེད་པ། ང་ཚོ་གི་ཀྲུང་གོ་གི་ད་ང་ཚོ་གི་ཡུལ་སྐོར་བ་འདི་ག་ལ་ཁྱད་ཆོས་ཅིག་ག་རེ་རེད་ཟེར་ན། ད་འདི་ང་ཚོ་རིག་གནས་ཀྱི་ཁྱད་ཆོས་སོགས་ཅིག་རེད་པ། འདི་མི་ཡག་སྡུག་ཟེར་ཡ་མ་རེད། ཁྱད་ཆོས་ཅིག་ག་རེ་རེད་ཟེར་ན་འདི་རེད། ཕན་ཚུན་གོང་བཅག་ཅིག་མེད་པས། གོང་བཅག་ལ་ཞེ་པོ་བརྩི་གི་རེད་པ། རྦད་དེ་གོང་བཅག་དང་མ་བཅག་བཅག་ཅིག་ཁོང་ཚོ་ཐེ་ལན་གྱི་མི་དེ་གའི་གོང་བཅག་གི་ལུགས་སྲོལ་དེ་མི་འདུག་ཁོང་ཚོར་གོམས་གཤིས་དེ་མི་འདུག་ཁོང་ཚོ་རྦད་དེ་འདི་འདྲ་བཟོ་ཆོག་རེད། ཁོང་ཚོ་དངོས་གནས་ཀྱི་ཐེ་ལན་གྱི་རང་གི་མི་གི་ད་དངོས་གནས་ཀྱི་རང་གཤིས་སོར་བཤད་ན་འདི་འདྲ་བཟོ་ཆོག་རེད། སྐད་ཆུང་ཆུང་ཅིག་བྱས། འཇམ་པོ་ཅིག་བྱས་འདི་འདྲ་བཟོ་ཆོག་རེད། ཁོང་ཚོ་མཚམས་རེ་ཁོང་ཚོ་མཚམས་རེ་ཡུལ་སྐོར་བ་འདི་འདྲ་ཐུག་པ་རེད་བ། ཁོང་ཚོ་ཀྲུང་གོ་ནས་ང་ཚོ་གི་གཅིག་པུ་བྱེད་མྱོང་འདི་འདྲ་ཡུལ་སྐོར་བ་འདི་འདྲ་ཐུག་པ་རེད་བ། ཁོང་ཚོ་གོང་ཞེ་ན་བཅག་པ་རེད། ཁོང་ཚོ་རུ་རྦད་དེ་ཟ་འཕྲོ་བྱེད་ཀྱི་བྱས། མི་ཚོ་ཟ་འཕྲོ་སྐོར་བྱེད་བྱས། དངོས་གནས་ཕར་ལས་ལན་ལས་རྒྱབ་མི་ནུས། ཚུར་ཟ་འཕྲོ་སྐོར་བྱེད་འཕྲོ་བྱས་ཕ་གིའི་རྐུབ་སྟེང་འོང་འོང་ས་ཞིག་མེད་པས་འདི་འདྲ་བཟོ་ཞིག་འདུག་ང་ཧང་ཞེ་ན་སང་ཞིག་དངོས་གནས། ང་ཕ་གིའི་དུས་ཙང་འདི་འདྲ་བཟོ་ཕྱིན་པ་རེད། ཕ་གིའི་འདྲ་ཆུའི་སྒང་དེ་ཁྲོམ་ར་བཟོ་ཅིག་འདུག་ཨང་། 水上集市ཟེར་ནས་ཆུའི་སྒང་དེ་ཁྲོམ་ར་ཡོད་འགྱོ། མི་ཚང་མ་ལོ་གྲུ་གཟིངས་བསྡད་བྱས་ཕར་ཕྱིན་ཚུར་ཕྱིན་ཅ་ལག་ཉོ་ཡག་བཟོ་ཅིག་ཅིག་ཆ་ཚ་བ་ར་ཞིག་འདུག་ཕ་གིའི་སྒང་དེ་འདི་འདྲ་ཆོག་ཏུ་འདུག་རྦད་དེ། ཁོང་ཚོ་རྦད་དེ་ལན་སྐོར་རྒྱབ་ནུས་མི་འདུག་གོང་སྐོར་བཅག་ནས་གོང་སྐོར་ཕར་བཤད་ནུས་མི་འདུག་འདི་འདྲ་བཟོ་ཅིག་རེད་ཤག་འདི་ག་རེ་བལ་ཡུལ་མི་དང་ཁོང་ཚོ་བྱས་ན་སུ་ཡག་འདུག་རང་ག་བསྟན། གྲབས་གྲབས་རེད་ཤག་ག་རེ་ཟེར་ན་སྙིང་རྗེ་ལོ་འདི་འདྲ་བཟོ་ཅིག་རེད་བ་ད། ཁོང་སོ་སོ་ལ་ཆོས་ལུགས་བཟོ་ཅིག་འདུག་ཨང་། ད་དུ་ཡོད་ས་གཅིག་ད་མི་ག་འདྲ་རེད་ད་སྒྲིག་ཁྲིམས་ཏོག་ཙམ་ཅིག་ཡོད་པས་འདི་འདྲ་ཟེར་ཁྱེད་ཚོ་ག་འདྲ་དེ་ཁོ་རང་སོ་སོ་གི་ག་འདྲ་ལོ་ད་དེ་ང་ཚོས་ཁོ་ཕྱི་ལོགས་ནས་ཨ་འདྲ་བྱེད་ཡ་ཡོད་མ་རེད། འདི་འདྲ་བྱེད་ཡ་ཡོད་མ་རེད་ཅིག་སོ་སོ་གི་ཅིག་བསམ་བློའི་ཐོག་ནས་སོ་སོ་གི་སོ་སོ་སྤྱོད་ངན་ཟེར་ནས་སྤྱོད་ངན་འདི་འདྲ་བཟོ་ཅིག་འདི་འདྲ་བཟོ་ཅིག་འདུག་འོ་དེ་ཨོ་ཙི་ར་ཞིག་འདུག་ད་ཐེ་ལན་གྱི་གཙོ་བོ་དེ་འདི་རེད། སྐྱིད་པོ་རེད། ཐེ་ལན་མ་གཞི་ནས་ཡུལ་སྐོར་གྱི་ཁོ་གལ་ཆེ་ཤོས་དང་གཙོ་བོ་གཅིག་བརྩི་གི་འདུག་ཨ། རེད་རེད་རེད། ཐེ་ལན་དེ་བར་ཕྱིན་པ་རེད་པ། དངོས་གནས་ཡུལ་སྐོར་གྱི་ཁོ་ཚོར་སྣང་དེ་ལས་སྐྱིད་པོ་ཞིག་གནང་བ་རེད། ནས་རེད། དེ་ག་ལ་དེ་རེད་པ། ཚ་བ་ཡོང་མགྱོགས་ཀྱི་རྒྱལ་ཁབ་འདྲ་རེད་ད་གོ་ཅག་ལོ། རེད་རེད་རེད། རྒྱ་མཚོའི་འགྲམ་དེ་བར་གཅིག་རྒྱུ་ད། རེད། ཨ་ནི་བྲེལ་ལ་ལས་མེད་བྱས་ཚ་བ་ཡག་པོ་བྱས། རང་ཕྱིན་ས་མགྱོགས་རྒྱལ་ཁབ་ཀྱི་ནས་ག་རེ་སྡུག་ཤོས་བྱུང་བ་བབ་ཆགས། སྡུག་ཤོས་གང་མ་བྱུང་དངོས་གནས་སུ་ད། སྡུག་ཤོས་གང་མ་བྱུང་དངོས་གནས་སུ། ག་རེ་ཟེར་ན། ང་མ་དངོས་གནས་ངས་དྲང་གནས་བཤད་ན། ངས་མཐོང་རྒྱུ་མི་མང་ཆེ་ས་ལོ་ཡག་པོ་དེ་འདྲ་རེད་ཤག་རེད་རེད་རེད། ང་མོ་ཊ་ཅིག་བསྡད་ཡ་ཡིན་ནའི་འདྲ། ཁ་ལོ་བ་དེ་ལས་རྣམ་འགྱུར་ཡག་པོ་ཅིག་བསྟན། ཚུར་ལས་འདྲ། ཕར་ལས་སྐད་ཆ་བཤད་ཚུར་བཤད་བྱས་ཙམ་པ་ལས་དེ་འདྲ་སྡུག་ཅག་ལས་གལ་ཆེ་བཤད་ཀྱི་མི་འདུག་དངོས་གནས་དེ་འདྲ་མང་ཆེ་ས་ངས་མཐོང་རྒྱུ་དེ་ད་ང་རླུང་རྟ་རྒྱུག་ཡོད་རྒྱུ་རེད་བ། ག་རེ་ཟེར་ན་དེ་འདྲ་སྡུག་ཅག་དང་དེ་འདྲ་ཁ་སང་དེ་འདྲ་འཕྲད་ཡོད་ཀྱི་མ་རེད། རེད་རེད་རེད། མང་ཆེ་ས་མཐོང་རྒྱུ་དེ་ཡག་པོ་བཟོ་ཅིག་རེད་ཤག་ད་སོ་སོ་ལ་ཁྱད་ཆོས་རེད་ཡོད། ལུང་པ་སོ་སོ་ལ་ཁྱད་ཆོས་ཤིག་གནང་བ་རེད། དཔེར་ན་དེང་གི་ང་ཚོས་བཤད་ཡག་དེ་གས་ཐེ་ལན་ནི་ཁོ་ནང་པ་ཆོས་ལུགས་དེ་འདྲ་རེད་བ། བལ་པོ་ནི་དེ་ལས་ནང་པ་དང་ཆོས་ལུགས་དེ་འདྲ་བཟོ་ཅིག་རེད་བ། རྒྱ་གར་ཆོས་ཡོང་། ད་མ་ལ་ཤི་ཡ་དེ་འདྲ་ཕྱིན་པ་ར་ཁོང་ཚོ་དེ་འདྲ་རེད། འདྲ་ཁ་ཆེའི་ཆོས་ལུགས་མེད་པས། ཁ་ཆེའི་ཆོས་ལུགས་དེ་འདྲ་རྒྱལ་ཁབ་དེ་འདྲ་བཟོ་ཅིག་རེད། ད་ཡང་གང་ལྟར་ཁོང་རང་སོ་སོ་གི་ལུགས་སྲོལ་དང་ཡུལ་སྲོལ་གོམས་གཤིས་མ་འདྲ་བ་དེ་འདྲ་ཕྱོགས་བསྡུ་འབྱོར་ཁྱད་པར། མ་ལ་ཤི་ཡ་ལ་རྒྱ་སྐད་བརྒྱབ་ན་ཡོང་གི་འདུག་བས། མ་ལ་ཤི་ཡ་འགྲིག་རེད། མ་ལ་ཤི་ཡ། མང་རྒྱ་སྐད། མ་ལ་ཤི་ཡ་རྒྱ་སྐད་རྒྱབ་ན་ཡོང་གི་འདུག་ཟེར། མ་ལ་ཤི་ཡ་ལ་རྒྱ་མི་མང་པོ་ཡོད་རེད་རེད། ཧྭ་རན་ཟེར་དང་མང་པོ་ཞིག་ཡོད་རེད། འགྲིག་རེད། མང་པོ་ཞེད་སྣང་བ་རེད། ཁོང་ཚོ་ཕ་གི་ཧྭ་རན་དང་ཁོང་ཚོ་ཕ་གི་རྒྱུ་ཕྱུག་ཤོས་མེད་པས། ད་སྤྱིར་བཏང་ཧྭ་རན་རེད། མ་གཞི་ནས་ང་ཚོ་ཧྭ་རན་ཟེར་དེ་ཁོང་ཚོ་འཛམ་བུ་གླིང་ནང་ལོགས་ལ་ཁོང་ཚོ་རྒྱ་རེད་ཤག་རྒྱ་མི་དངུལ་ཡོད་ཤོས། རེད། ཚོང་རྒྱག་ཡ་དེ། ང་པོ་ཞེད་སྣང་འདུག་ཁོང་ཚོ་ཚོང་གི་ཐོག་ནས་སྤྱང་པོ་ཞེ་པོ་འདུག་འོ་དེ་བོད་དུ་རྒྱུ་ཕྱུག་པོ་ཅིག་དང་། དེ་ནས་སྲིད་ཀྱི་ཐོག་ལ་ཡིན་ནའི་འདྲ་སྲིད་ལ་ཞུགས་མཁན་གྱི་དེ་འདྲའི་ལས་མི་མང་པོ་ཅིག་ཡོད་རེད། ཁོང་ཚོ་དེ་རྒྱ་གར་ཞིག་ད་རྒྱ་གར་མི་མང་ཡིན་ནའི་ངས་ག་འདྲ་ལྟ་ནའི་རྒྱ་གར་མི་མང་གི་འདུག་ད་རྒྱ་མི་མང་པོ་འདུག་དེ་ལ་རྒྱ་གར་མི་ག་པ་ཡིན་ནའི་འདུག་རྒྱ་གར་མི་དེ་རྦད་དེ་ང་རྒྱལ་ཁབ་ག་དུས་འགྲོ་ནའི་ལ་རྒྱ་གར་མི་མཐོང་གི་བི་གས། ད་དུང་རྒྱ་གར་མི་གི་ཨིན་ཇི་བཤད་སྟངས་ཅིག་ཡོད་རེད། རྒྱ་གར་མི་མཐོང་གི། ད་དུང་རྒྱ་གར་མི་གི་ཨིན་ཇི་བཤད་སྟངས་ཅིག་ཡོད་རེད། རྒྱ་གར་མི་ལ་སོ་སོ་གི་ཨིན་ཇི་བཤད་སྟངས་ཀྱི་གོམས་གཤིས་ཅིག་ཡོད་རེད། རང་གི་ཧ་གོ་ཡོད་པས། རང་ཨ་མི་རི་ཀ་ལ་མཐོང་བྱུང་དེ་འདྲ། ཧ་གོ་ཡོད། དཔེ་ཆ་བཞག་ན་ཨབ་ལི་ཁེ་ཤན་ཟེར་དེ་ངས་རྒྱ་གར་སྐད་ནས་ཧ་གོ་ཡོད། ཨབ་ལི་ཁེ་ཤན་ཟེར་ན་ཨབ་ལི་གེ་ཤན། འདྲ་འདྲ་བཤད་སོང་། འོ་དེ་འདྲ་བཟོ་ཆོག་རེད། ཁོ་ཚོ་དེ་སོང་དོ། ཁོ་ཚོས་ཐི་གི་དེ་མེད་པས། ཐི་གི་སྐད་དེ་ཏི་ལོག་རེད། ཏི། ཏི་བཟོ་རྒྱུ་ལོག་རེད། What did you do ཟེར་དེ་འདྲ་བཟོ་རྒྱུ་དེ་འདྲ་རེད། ཁྱེད་ཚང་ནི་ཅིག་བཤད་ཡག་ཆོག་རེད། ཁོ་ཚོ་ལ་ད་དེ། རེད་ཤག་རེད་ཤག་ད་དུང་མགོ་གཡུག་འགྲོ་ཡོད་རེད། མགོ་གཡུག་འགྲོ་ཡོད་པའི་ཚོར་སྣང་བཟོ་ཆོག་རེད། ང་ནི་ཁོ་ཚོས་དེ་ལན་དེ་བྱས་པ་ར། ཆ་ཚང་ཞེད་སྣང་དེ་རེད་དོ། ད་ཡིན་ནའི་དཔེ་ཆ་བཞག་ནིའུ་ཡོག་ཟེར་འདྲ་གྲོང་ཁྱེར་འདི་མ་རེད་པས། ད་མི་རིགས་འདྲ་མིན་མ་འདྲ་ཡོད་ནི་མ་རེད་པས། ཁོ་རང་ཚོའི་ཨེག་སེན་ད་ཨིན་ཇི་དེ་ཡོད་རེད་པ། ཁ་སྐད་དེ་ཡང་སོ་སོའི་ག་འདྲ་ལོག་རེད། སོ་སོའི་ཁྱད་ཆོས་ཅིག་གྱུར་འགྲོ་གི་འདུག་རེད་རེད་རེད། ང་ཚོ་ཡང་ཀྲུང་གོའི་ནང་ལོགས་ཡིན་ནའི་ར་རྒྱལ་ཁབ་འདུག་བོད་ལ་ཡིན་ནའི་རང་ཨིན་ཇི་གཏོང་ན་ཡག་པོ་བྱས་མི་འདུག་རང་ཨིན་ཇི་དེ་口音ཞིབ་ཅིག་འདུག་གསུངས་མ་རེད་པས། རྒྱ་གར་ངོས་ནས་བཤད་ན། རེད་ཡིན་ནའི་ཡང་མི་གྲོང་ཁྱེར་ཕར་ནིའུ་ཡོག་ཟེར་འདྲ་ནིའུ་ཡོག་ཟེར་འདྲ་ཕྱིན་ན་ཡང་རང་གི་ཁ་སྐད་དང་རང་སྐད་རྒྱབ་སྟངས་དེ་རང་སོ་སོའི་ཁྱད་ཆོས་ཅིག་ལ་གྱུར་འགྲོ། དཔེ་ཆ་བཞག་ན་དེ་རྒྱ་གར་སྐད་ལས་འདྲ་རེད་ཤག་ད་ང་ཚོ་རྒྱ་གར་སྐད་ཕར་ཕྱག་ལས་ཀྱི་སྣང་བ་རེ་ཆགས་ཅིག་རེད་པ། ཡང་ཕ་གིར་སླེབས་ན་ཡང་འདི་རེད་ཤག་སོ་སོའི་ཁྱད་ཆོས་རེད་ཤག་རེད། དངོས་གནས་བྱས་ན་ཆོས་ལ་ཕྱིན་པ་རེད་པ། དེ་འདྲས་སོ་སོའི་སྐད་ལ་སྣང་བ་གལ་ཆེ་བ་མ་རེད་རེད་པ། རེད་ཤག་རེད་ཤག་རྒྱབ་ཐུབ་མི་འགྲོ་སྣང་བ་གལ་ཆེ་བ་མ་རེད། ག་རེ་ཟེར་ན་ཁྱད་མཚར་ལགས་ནས་རྒྱབ་ནས་འདི་ག་ཕྱོགས་གཏོགས་ཡོད་རེད། དངོས་གནས། དངོས་གནས་ཨིན་ཇི་འདི་འགྲིག་པ་རེད་ཟེར་དེ་འདྲ་ཅིག་བཤད་ཐུབ་མཁན་དེ་བཤད་ཐུབ་མ་རེད། ད་ནི་འཛམ་བུ་གླིང་ག་མི་རིགས་མང་པོ་དེ་འདྲ་ཡོད་རེད། ཁོང་ཚོ་སོ་སོའི་སྐད་ཁྱད་ཆོས་དེ་འདྲ་ཨིན་ཇི་ནང་ལོགས་ཁྲིད་ཡོང་བྱས་མང་པོ་བཤད་མཁན་དེ་འདྲ་ཕྱོགས་གཏོགས་རེད། རེད། ངས་ཁོ་ན་ཚོ་ང་ལས་ཐད་གཏོང་ཞིག་བཟོ་ཡོད། ཨིན་ཇི་རྒྱབ་མ་ཤེས་པ་ངོ་ཚ་དགོས་མ་རེད། ག་རེ་ཟེར་ན་ང་ཚོ་བོད་རིགས་མི་རིགས་ང་ཚོ་བོད་སྐད་རྒྱག་གོ་རེད། རྒྱ་སྐད་རྒྱག་གོ་རེད། ཨིན་ཇི་རྒྱབ་མ་ཤེས་ན་དེ་སེམས་ཤུགས་མེད་པ་དང་ངོ་ཚ་དང་འདྲ་ཁྱོན་ནས་མ་གནང་ཟེར། ག་རེ་ཟེར་ན་ང་ཚོས་ཁོང་ཚོ་ཨིན་ཇི་རྒྱག་ཁོང་ཚོས་ཨིན་ཇི་མ་གཏོགས་གོ་གི་མེད་ཙང་རེད། ང་ཚོས་བོད་སྐད་རྒྱབ་ཐུབ་ཀྱི་རེད་ད་ཁོང་ཚོ་གོ་གི་རེད་པས། གོ་མེད་པ། རེད། སོ་སོ་སྐད་ཀྱི་དེ་འདྲ་དོ་སྣང་གལ་ཆེ་བ་མ་རེད་པ། བཤད་དུས་ཙམ་པ་བློ་ཁོག་ཆེ་ཆེ་གུ་ཡངས་ཆེ་བཤད་ད་འགྲིག་གི་རེད། རེད་རེད་རེད། གང་ལྟར་ཁོ་ཕར་ཚུར་སྐད་ཆ་བཤད་ཡག་གི་དེ་ལག་རྩལ་ཅིག་རེད་པ། ཕར་ཚུར་ཧ་གོ་ཡིན་ན་གོ་བ་ལེན་ཐུབ་ན་འགྲིག་པ། ཨ་ཅག་ད་ལྟ་དེ་ཞིབ་འཇུག་སློབ་མ་ག་དེ་ཡོད། 华政的。 华政华ག་དེ་རེད། ངས་ཧ་གོ་མེད་རེད་དགོངས་དག 华东政法大学，上海。 ཨོ། 华东政法 ཨོ། དེ་ནི་ངས་ཧ་གོ་ཡོད་ཡོད། 中山是ངའི་སློབ་གྲྭ་ཁ་ཤས་ཅིག་ལ་中山大学ལོག་རེད། ད་རང་གཅིག་བྱས་ན་ཧ་གོ་གི་མ་རེད། བསྟན་འཛིན་འཇིགས་མེད་ཟེར་ད་ཀྲིས་ཊམ་ཟེར་ད། Weekend music festival के लिए। Nah, Amazon खोलो। Denim vibe, latest trends, boxy shirt, color block sneakers, midi skirt, shoulder bag. Love it. और दिखाओ global brands. Keep it cash. और दिखाओ। གོ་མྱོང་ཞིག་འདུག་ལ། ད་རང་ལྟ་ཡོད་གི་འདུག་ཡིན་གྱི་རེད་ཅིག་ད་ལོ་རིམ་དང་པོ་གི་འདུག་རེད། ཡིན་ས་རེད། ང་དེ་ང་ དབང་གྲགས། མ་གཞི་ནས་དབང་གྲགས་ད་མི་མང་པོ་ཅིག་འདི་ཟེར་གི་ཝེ། དབང་གྲགས་ད་ཅིག་ཡོད་རེད་བསམ་བྱུང་། དབང་གྲགས་ཡོད་རེད་འོ། དེ་འདྲ་ཅིག་ཡོད་རེད་ཟེར་གི་བསམ། ང་འདི་རེད། 高中དེ་ནས་རེད། 天津第二男开 ནས། བྱས་ཙང་ཁོ་བྱས་ཙང་ཁོ་ངའི་འདི་རེད། 高中同学། 中山ལ་གསུམ་རེ་བཞི་རེ་བྱུང་། ལགས་སོ། རེད་རེད་རེད། ཟེར་གི་ལ། དེ་འདྲ་ཅིག་གོ་མྱོང་ཡོད་པའི་བཟོ་ཞིག་འདུག་ད་ནི་ང་ཚོའི་ཀྲུང་ཏ་འདི་ག་ལ། སློབ་གྲྭའི་ནང་ལོགས་ལ་ཡ་ཞེ་དྲག་རྒྱག་མེད་ཅེས་ཁ་པོ་བྱས་ཏེ་ཉིན་འདྲ་མི་འདྲ་གསུངས་འདུག་ར། མ་རེད། སློབ་གྲྭའི་ནང་བོད་རིགས་མང་པོ་ཡོད་མ་རེད། དངོས་གནས་ང་ཚོ་བོད་རིགས་ད། ད་དུང་ང་ཚོའི་དེ་སླེབས་པ་རེད་བ། དྲག་རུ་ཞེ་པོ་ཕྱིན་པ་རེད། ང་ཚོའི་དེ་ག་རེ་ཟེར་ན་ང་ཚོས་ད་ངས་དེ་བསྐྱར་ལས་བྱེད་མྱོང་ཡོད། དངོས་གནས་སུ་ག་རེ་ཟེར་ན་ང་ཚོ་ཇུས་གཏོགས་བྱེད་མཁན་མེད་པ་བྱས། ད་ང་ཚོ་ནམ་རྒྱུན་ཡིན་ན་རང་སློབ་ཆེན་ལོ་རིམ་དང་པོ་དེ་ཡར་འཛུལ་བ་རེད་བ། རེད་རེད་རེད་རེད། ཅིག་ཨ་ཅག་དང་ཅོ་ཅོ་དེ་འདྲ་ཅིག་རང་ལ་ཅིག་དོ་ཁུར་བྱེད་ཡ་ཅིག་དང་རོགས་པ་བྱེད་ཡ་ཅིག་དེ་འདྲ་བཟོ་བྱེད་ཀྱི་རེད་བ། ང་ཚོ་གོ་དུས་ཙམ་པ་ཡོད་མ་རེད། གཏོང་རྐྱང་རེད། ད་ང་ཚོ་གི་ང་ཚོ་སློབ་ཆེན་ལོ་རིམ་དང་པོ་དེ་ཀོང་ཀྲོའུ་ལ་རེད། ཀོང་ཀྲོའུ་རེད། ཀོང་ཀྲོའུ་སླེབས་པ་རེད་བ། སུ་གཅིག་གིས་ཡ་བྱེད་ནས་མི་འདུག་རྦད་ཧ་བཅད་ཙང་མ་གོ། ད་སོ་སོ་ཅིག་འཚོལ་ག་ར་བྱེད་ག་འགྲོ་ན་མ་ཤོག་ཐབས་ཤེས་མི་འདུག་ཨ། ང་ངའི་རྒྱལ་བོ་ཆེ་ལུང་ནས་ངའི་ད་ཕ་གི་འདྲ་སེ་ག་འདྲ་ལབ་དགོས་རེད། ང་ཚོས་སྒོར་གཞས་འཁྲབ་ཡ་ཅིག་བྱས། སྒོར་གཞས་འཁྲབ་ག་བྱས། ད་སྒོར་གཞས་འཁྲབ་ག་འགྲོ་ཙམ་པ་ཕ་གི་ཁོང་ཚོ་ཕ་གི་སྒོ་སྲུང་མཁན་དེ་མེད་པས། བ་ཝང་སོར་དེ་ཁོ་མ་དངུལ་སོར་དེ་ཁོས་ང་ཚོ་དཔེ་དེད་བྱས། དེད་བྱས་མ་རེད། ཕ་གི་བྱས་ང་ཚོ་སློབ་གྲྭའི་ནང་དེ་ཁོ་ལུས་རྩལ་ཐང་མང་ཞིག་འདུག་རེད་བ། ཚ་བ་གྲང་དེ་མང་ཞིག་འདུག་ལུས་རྩལ་ཐང་། ཕ་གི་ནི་བྱས་མ་རེད་ཟེར། ཕ་གི་བྱས་མ་སོང་། རྐུབ་སྟོན་ཕ་གི་ང་ཚོ་དཔེ་དེ་ཅོ་རེད། འདྲེ་སྤོ་ལགས་རྨོ་ལགས་དེ་འདྲ་མེད་པས། སློབ་གྲྭའི་ནང་ལོགས་ཀྱི་ཁོང་ཚོ་གི་ད་པོར་ཏོ་མོར་ཏོ་ག་ཤེད་མེད་པས། དེ་འདྲ་ཁོང་ཚོ་གི་དཔེ་ཞབས་བྲོ་འཁྲབ་ས་དེ་འདྲ་ཅིག་ཡོད་རེད། ཀོང་ཁྲང་ཝུ་སོགས་འཁྲབ་ས་ཅིག་ཕ་གི་འཁྲབ་དེ་འདྲ་རྒྱལ་བོ་ཆགས་བྱས། འོ་དེ་ང་ཚོ་དེ་སླེབས་ར་ཁྲར་ཞེ་ན་ཕྱིན་པ་རེད། ད་ཚང་མ་འབྲེལ་བ་སོགས་ཡག་ཞེ་ན་ཕྱིན་པ་རེད། དུས་འདི་བ་ཡིན་ན་ཁོང་ཚོ་ཨ་འདྲ་བྱས་ན་ཚ་སྐབས་དེ་མེད་པས། ན་ཚ་ལངས་པའི་སྐབས་དེ་ཁོང་ཚོ་རྦད་དེ་ཆད་གཏོང་བ་འདི་འདྲ་འབྲེལ་བ་སོགས་ཀྱི་ཆད་བྱས། ཁོང་ཚོས་དེ་འདྲ་འཚོལ་ག་འགྲོ་མི་འདུག་དེ་འདྲ་ག་འདྲ་རེད་ར། འདི་ཁོང་ཚོ་འོ་མ་དེ་ག་འཚོལ་བྱས་ཅིག་བྱེད་ཡ་བྱེད་ཡ་ཅིག་དེ་འདྲ་བྱེད་མི་འདུག་ང་ཚོ་ཡོད་དུས་ཙམ་པ་སྐབས་དེ་ང་ཚོས་ཅིག་བྱ་ར་བྱས་མ་བྱུང་། དངོས་གནས་འབྲེལ་བ་ཐུག་པོ་ཁོར་མི་འདུག་སློབ་གྲྭ་ནི་ཆེ་ཐག་ཆོད་འདུག་སློབ་གྲྭ་ཆེན་པོ་ཞིག་ཡོད་རེད། ང་ཚོ་རེད་རེད་རེད། འོ་ཁྱོད་ཚོ་སློབ་གྲྭ་ཆེན་པོ་ཞིག་བརྒྱབ་ཀྱི་རེད། ཅེས་ས་མ་ཐུག་བྱས་པས། ང་ཚོ་སློབ་གྲྭའི་ནང་ལོགས་ལ་ཧྲང་ཧའེ་ཚའེ་ཅིང་ད་ཆོས་སུ་ཚའེ་ཅིང་ཁ་བྱང་མ་རེད་པས། སློབ་གྲྭ་ཁོ་རང་ཉིད་ནས་ཆེན་པོ་འདྲ་བ་མ་རེད། ཁྱོད་ཚོ་ད་ཀྲོན་ཡེ་ཆ་ཚང་ཡོད་རེད་པ། རེད་རེད་རེད། ང་ཚོ་ཡང་འདྲ་ཆེན་པོ་ཞིག་རག་མ་བྱས་ཙང་ང་ཚོ་ཡང་ང་ཚོ་དེ་ཁུ་དུ་བོད་རིགས་ད་དེ་ག་འཆམ་པོ་ཅོག་རེད་དེ། བོད་རིགས་འཆམ་པོ་དེ་ལས་ག་རེ་ལོག་རེད། ད་ཆ་ཚང་ཨ་རག་བཏུང་ཡ་ད་དེ་ཡ་ག་ལ་འཆམ་པོ་ཅིག་དང་འདྲ་མི་ཤེས། དངོས་གནས་ཕར་རིག་གནས་དང་འདྲ་དང་འདྲ་ལས་ཀའི་ཐོག་ལ་རོགས་རམ་དང་འདྲ་མང་པོ་ཞིག་བྱེད་ཐུབ་མི་འདུག་དེ་དེ་ང་ཚོའི་ཡང་ཁྱད་ཆོས་ཅིག་རེད་དེ། ང་ཚོའི་ཀྲུང་ཏང་མེད་པས་དེའི་སྒང་ལ་ཡག་པོ་ཞིག་ཡོད་རེད། སྔོན་མ་ག་རེ་ཟེར་ན་འབྲེལ་བ་སོར་ཅིག་ཆད་པའི་སོར་བྱས་པ་རེད་བ། ད་གོམས་གཤིས་སྡུག་ཅག་ཏུ་མ་སོང་ནས་འདི་འདྲ་ཁྲིད་མཁན་མེད་པ་བྱས། ང་ཚོ་ཕན་ཚུན་ནི་ཡང་མི་ཡག་པོ་ར་ཞིག་མཐོང་། ང་ཚོ་ཕན་ཚུན། འོ་དེ་ང་ཚོ་དངོས་གནས་ངས་ཕར་ལྟ་དུས་ཙམ་པ་དེ་ཡག་པོ་ཞིག་ན་འདུག་དེ་འདྲ་ཕྱོགས་ནས་འགྲམ་རེ་འཁྱམ་ག་འགྲོ་མ་རེད་བ། ཕྱོགས་ལ་འགྲོ་ནས་ལས་ལྟོ་ཅིག་ཟ་ག་འགྲོ་ཡ་རེད་མ་ཤོག་དེ་ནས་ཕན་ཚུན་ག་རེ་ཡིག་ཚད་ག་རེ་བཏང་ཡ་ཡོད་ནའི་འདྲ། ག་རེ་མ་འོངས་པ་ལ་ག་རེ་ག་རེ་བྱེད་ཡ་ཡོད་ནའི་འདྲ། ད་ཅིག་ཕན་ཚུན་བསླབ་ཡག་དེ་འདྲ་ཡག་པོ་ཞིག་འདུག་ང་ཚོ་འུ་དུ་ང་དེ་དུས་ཡ་ད་ཡོད་དུས་ད་ངས་དེ་ང་ཡ་ཞོགས་ཀ་ད་དེ་གའི་སྡུག་ཅག་རེད་ཟེར་མེད་ད། ཡིན་ནའི་ལས་དེ་དུས་འདྲ་ཟེར་རེད། ད་གི་མི་ལ་ཁེག་མ་རེད། རང་སློབ་གྲྭ་ཐོན་ཚེ་བྱུང་ན་འགྲིག་ཡོད་རེད། འདྲ་ཨོ་ཙི་ལབ་རེད་བ། སོ་སོས་སོ་སོ་ལས་སེམས་ཤུགས་མེད་པས་ཟེར་འདྲ་བྱས། ད་གི་མི་དངོས་གནས་ངས་ལ་ཁེག་མེད་པ་འདྲ་བསམ། དངོས་གནས་བྱས་ན་གི་མི་ལ་མ་ཁེག་ནས་ང་ཚོ་བོད་རིགས་སོ་སོས་ཡང་ལས་ཀ་གཞན་པ་བྱས་ཡོད་རེད་བ། རེད་རེད་རེད། རེད་རེད། ས་ན་རང་ནས་བཞིན་ཕྱི་རྒྱལ་ལ་ཕྱིན་དངོས་གནས་གྱོང་པོ་རེད། ང་བང་ཁོག་ཏུ་དངོས་གནས་འདྲ་ཧ་ཞིག་རག་ཁུངས་མེད། རང་ད་ལྟ་ང་ལས་ཆུང་བ་རེད། ད་རང་གི་དོ་བ་ཕྱིན་འདྲ་བྱས་དོ་བ། ང་དེ་དུས་ཡང་འདྲ་ཡོད་མ་རེད། ཡག་པོ་རེད་བསམ་གི། རེད་རེད་རེད། དེ་དུས་ཙམ་པ། ང་ཚོའི་སློབ་གྲྭ་དེ་འདི་བྱས་ན་འོ་རེད། ང་ཚོའི་སློབ་གྲྭ་དེ་དོན་དག་མང་པོ་ཞིག་ཡོད་རེད། ཀོང་ཀྲོའུ་ལ་གཅིག་བྱས། ཧྲེན་ཀྲེན་ལ་གཅིག་ཀྲུའུ་ཧའེ་ལ་གཅིག་འདི་འདྲ་རེད། ཀོང་ཀྲོའུ་ལ་གསུམ་ཡོད་རེད། ཀོང་ཀྲོའུ་ལ་གསུམ་ཡོད་རེད། སློབ་ཁུལ་ཤའོ་ཆུ་ཧོར་པའི་གསུམ་ཡོད་རེད། ཧྲེན་ཀྲེན་ལ་གཅིག་ཀྲུའུ་ཧའེ་ལ་གཅིག་ཐུག་ཧོར་མི་འདུག་བོད་རིགས་ཐུག་ཡ་མེད་འགྱོ་ཞིག་མེད་པས། རང་ག་བ་རེད། ང་ཀྲུའུ་ཧའེ་ལ་ཡོད་རེད་པ། ང་ཚོ་སློབ་ཆེན་ལོ་རིམ་དང་པོ་ལ་ཀོང་ཀྲོའུ་བྱས། དེ་ནས་གཉིས་པ་གསུམ་པ་ལ་སོ་སོའི་ཆེད་ལས་ཡོད་ས་གི་ས་ཆ་དེ་འགྲོ་དགོས་པ། ཐུག་ཡག་པོ་ཡོད་མ་དེ་འདྲ་སོང་། འོ་ད་འདྲ་འདྲ་དངོས་གནས་ཐུག་གི་མི་འདུག་རང་ལ་རྒྱ་གར་འགྲོ་མྱོང་ཡོད་པས་ཅིག་ཁྲིད་ད་ས། རང་ལ་རྒྱ་གར་འགྲོ་མྱོང་ཡོད་པས་ཁྲིད་ད་ས། འགྲོ་མྱོང་མེད། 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 རང་རྒྱ་གར་འགྲོ་མྱོང་འདུག་ད། སོ་སོ་ང་ད་ནི་གནས་སྐབས་བསམ་བློ་ནི་ཡུ་རོབ་དང་ཨ་རི་ལ་འགྲོ་ཡ་ཞིག་རེད་བ། ཕ་གི་བ་འདི་དེ་ག་འདྲ་ལོག་རེད་དེ། ལོ་ཆུང་ཆུང་སྐབས་འདི་བ་ལ་ངེད་ལ་ས་ཆ་ཐག་རིང་ས་ས་ལ་ཅིག་འགྲོ་ན་ཡག་མི་འདུག་མ་རེད། རྒྱ་གར་ལ་ཐག་རིང་པོ་འདྲ་འབྱོར་ད། ད་འདི་ཨ་རི་དང་བསྡུར་ན་ཐག་ཉེ་ཡོད་དེ་མ་རེད་བ། རེད་རེད་རེད། ཨ་རི་དང་བསྡུར་ན་ཐག་ཉེ་ཡོད་དེ། ཨ་རི་ལ་བསྡད་དུ་ཆུ་ཚོད་18་ཙམ་འགྲོ་དགོས་ཀྱི་རེད་ཉེ་རེད། ཉེ་རེད། རེད་རེད། རེད། ད་ག་ད་རྗེས་མ་རང་ངོས་ནས་ཨ་རིར་འགྲོ་མཁན་ནི་རང་གི་འོ་འདུག་ངས་འདི་གི་ལབ་ཡོད་ནང་བཞིན་ངེད་ལ་ཧང་གོག་རུ་རྒྱུག་ལ། ཧང་གོག་ལ་ཕྱིན། ཧང་གོག་ནས་ཡར་མར་ཕྱིན་ན་3000་དེ་ཙམ་ལས་མར་ཤག་གོང་ཆེན་པོ་འདྲ་མི་འདུག་བྱས་ཙང་ཕྱི་རྒྱལ་ལ་འགྲོ་མཁན་ཆ་ཚང་འདྲ་མ་རེད། འདི་དངུལ་མགྱོགས་པོ་ཡོང་གི་ཡོད་ན་འདྲ་མཚམས་དང་བསྡད་ད་འོ་མ་རེད་པ་དེ། རེད་རེད་རེད། སོ་སོ་གི་འདི་ལྟ་བ་ཐབས་ཇུས་བསྟན་དགོས། ཁ་ཤས་དེ་བོད་ཁ་ཤས་བོད་སྐད་ཐད་གཏོང་བྱས་ད་དེ་གི་ལབ་གི་དེ་ཤིང་མི་འདུག་ཨ། ལྟ་ཡག་ད་དེ་ལས་ར་ལས་ཡོད་རེད་མཚམས་མཚམས། རེད་རེད་རེད་རེད། སུད་སི་དང་ནོར་ཝེ་ལ་སྐྱིད་མདོག་ཁ་པོ་ཞིག་འདུག་ས། རང་ནོར་ཝེ་འགྲོ་མཁན་འདུག་ད་ང་ནོར་ཝེ་ད་འགྲོ་མཁན་འོར་འདུག་མི་འདུག་ད་དེ་བརྒྱ་ཆ་100་རེད་བ། ཕ་ས་ཆ་ཕ་བ་ལ་ཁོང་ཚོ་ཕ་གའི་སྐོར་འཛམ་གླིང་སྒང་དེ་སྐྱིད་ཤོས་ས་ཆ་ཡིན་རྒྱུ་རེད་བས། ཧྥུ་ལི་གོ་ཅང་ཨ་རི་ལ་སྐྱིད་ཤོས་ཡིན་རྒྱུ་མ་རེད། ཕ་བ་ལ་སྐྱིད་ཤོས་ཡིན་རྒྱུ་རེད་ཁོང་ཚོ། རེད་རེད་རེད། ལས་ཀ་ལས་ཀ་བྱེད་མ་དགོས། ཕ་གའི་ཉལ་དེ་རྟག་པར་ལས་སོ་སོ་ཕ་གའི་ཏག་ཏག་དེ་དེ་འཚོ་བ་སྐྱེལ་ཡིན་རྒྱུ་རེད། རང་རྒན་གོག་འདུག་སེ་ཉལ་དེ་ག་རེ་ཉལ་དེ་ནས་ལས་སྤྱི་ཚོགས་ཀྱི་རང་ལ་དངུལ་སྤྲད་འོར་བ། རྒྱལ་ཁབ་ཀྱི་རང་ལ་དངུལ་སྤྲད་འོར་བ། གླ་སྤྲད་འོར་བ། རེད་རེད། རེད་རེད། ཁྱོད་ཚོ་ཨ་ཅག་ཁྱོད་ཚོ་ཕ་གའི་སློབ་གྲྭ་དེ་ཉི་མ་དེ་འདི་ཡོད་རེད་པས། གྲངས་ཉུང་མི་རིགས་ལ་སྐར་མ་ཐོལ་པ་དེ་ཡོད་པས། མིན་ཙུ་ཕུན་ཟེར་ཡོད་པས། རང་ག་ཟེར་ན་ཡར་ལྟ་ཞོར་འགྲོ་ཡ་སུ་ཡོད་ག་བ་སུ་ཡོད། བན་ཁ་ཡིན་ནའི་འདྲ། བན་ཁ་ཡིན་རྒྱུ་རེད་ད། ཨོ་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། ང་ཚོ་གཅིག་པ་ཆགས་སོང་རེད། ཡོད་མ་རེད། བྱས་ཙང་ང་ཚོ་དངོས་གནས་རྒྱ་མི་དང་མཉམ་དུ་སློབ་སྦྱོང་བྱེད་དུས་དཀའ་ལས་ཞེ་པོ་ཅིག་འདུག་ཏག་ཏག་སྐོར་བསྡད་ཡོང་འདུག་ཁོས་འདི་ག་ལ་ང་གཉིས་ཀྱི་སློབ་གྲྭ་ཐོག་སྐད་དྲང་པོ་བཤད་ན་ཡག་པོ་རེད་ཅེས་རེད་པ། རེད་རེད་རེད། རེད་པ། ཨ་ནི་རྒྱ་མི་ཁོ་རང་ཉིད་ལ་ལག་མཐིལ་འདི་གས་དང་མཉམ་དུ་འདི་བྱས་བསྡད་ཡོད་རེད་པ། འགྲན་བསྡུར་བྱེད་ཡོད་རེད་པ། རེད། དངོས་གནས་འོབས་སུ་འདུག་ཁག་པོ་ཞེ་པོ་ཅིག་འདུག་རྒྱ་མི་འདི་གས་ད། ངས་འདི་ངས་བྱས་ཙང་ཐད་གཏོང་ནང་ལབ་བསྡད་པ་ང་ཁ་ཤས་ཀྱིས་བུ་མོ་འདྲ་གས་འདྲ་ཟེར་འདུག་ང་རྒྱ་མི་དང་མཉམ་དུ་བསྡུར་བ་བྱེད་དུས་སོ་སོ་སེམས་ཤུགས་མེད་པས་ཟེར་འདྲ་བྱེད་ཀྱི་ཟེར་འདུག་དེ་སེམས་ཤུགས་མེད་པ་གལ་ཆེ་བ་མ་ཟེར་གི་ང་ཚོ་འཚར་ལོངས་བྱེད་ཡ་ཁོར་ཡུག་ཁོ་རང་ཆ་མ་རེད་ལ། ཞའོ་ཞོ་གོ་དུས་ནས་བྱས་སློབ་ཆུང་གོ་དུས་ནས་བྱས་རྦད་དེ་ཁོ་རང་ལོགས་ཀ་རེད། བྱས་ཙང་དེ་སེམས་ཤུགས་མེད་པ་དང་འདྲ་ཆོག་མ་སོ་སོའི་ལས་ཀ་སོ་སོས་བྱས་ཏག་ཏག་རེད་པ། རེད། དེ་རེད། དེ་ཁོ་བསམ་བློ་བཏང་སྟངས་ཁྱད་པར་ཅིག་རེད་བ། དངོས་གནས་བྱས་ན། བསམ་བློ་ཡག་པོ་བཏང་ཤེས་ན་རེད་བ། ང་ཚོ་སློབ་སྦྱོང་བྱེད་དགོས་ཡ་དེ་དམིགས་ཡུལ་ག་རེ་རེད་ཉག་རེད་བ། ང་ཚོ་ལས་ཡག་པོ་བྱེད་དགོས་ཡིན་པ་རེད། རང་ལས་ཀ་ཡག་པོ་ཅིག་རག་ཡ་ཅིག་དང་རང་རྗེས་མ་འཚོ་གནས་ཡག་པོ་བྱེད་ཡ་དེ་འདྲ་ཅིག་ཆེད་དུ་རེད་བ། རེད། ཡག་པ་ཟེར་དེ་ལ་ཁོ་ལ་གོ་བ་ལེན་སྟངས་མང་པོ་འགྱུར་བ་རེད་གྲོགས་པོ་ཚོ། ང་ཚོ་སློབ་གྲྭའི་ནང་ལ་ལོ་མང་པོ་བསྡད་ཙང་རང་གི་སེམས་ནང་ལོགས་ལ་ཡག་པོ་ཟེར་དེ་སྦྱངས་འབྲས་ཡག་པོ་ཅིག་ཐོབ་ཡ་ཅིག་དང་ཁོ་ཨང་ཀི་སྙིང་རྗེ་མོ་ཅིག་རག་ཡ་ཅིག་སེམས་དགོས། དོན་དངོས་ཐོག་སྤྱི་ཚོགས་ཐོག་ནས་བཤད་དགོས་ན་ཡག་པོ་ཟེར་དེ་ཁོ་གོ་བ་ལེན་སྟངས་མང་པོ་ཞིག་ཡོད་རེད། མི་ཁ་ཤས་སྦྱངས་འབྲས་ཡག་པོ་ཡོད་མ་རེད། དེ་ལ་ཁོ་ལ་གྲུབ་འབྲས་ཆེན་པོ་ཐོབ་ཡོད་རེད་བ། རེད་རེད་རེད། མི་ཁ་ཤས་དངོས་གནས་རེད། དངོས་གནས་སུ་ཡིག་ཚད་ཡག་པོ་ཞིག་བཏང་གི་ཡོད་རེད། ཁོ་ཡག་པོ་ཞིག་བཏང་གི་ཡོད་རེད། མི་ཡིན་ན་མི་ཁོ་རང་རྦད་དེ་ཁྲམ་པ་བཤད་མཁན་དང་མགོ་སྐོར་བཏང་མཁན་ལུང་པ་གང་བྱེད་མཁན་དེ་འདྲ་རྐྱང་རྐྱང་རེད། དེ་མི་དེ་ག་ལ་ཡག་པོ་ཁོ་རང་བྱེད་ཐུབ་ཀྱི་ལས་མ་རེད་ལ། ཁོ་ལས་རྒྱུ་འབྲས་ཁོ་ཡིན་པ་དེ་འདྲ་བཟོ་གི་རེད་བ། འོ་རེད། སོ་སོའི་བསམ་བློ་མཚམས་རེ་དངོས་གནས་ཁྲིད་ཀྱི་མི་ཡག་པོ་རྒྱུག་འདུག་སྐར་མ་སྙིང་སྐར་མ་ཡག་པོ་རྒྱུག་བཏང་གི་ང་ནི་ཅིག་བྱས་ཙང་ཤེས་ཀྱི་མི་འདུག་ལྐུགས་ཚོད་ཚོད་བཟོ་ཞིག་འདུག་བསམ་དེ་འདྲ་བསམ་ཡ་ཡོད་མ་རེད། དོན་དངོས་ཐོག་དེ་གལ་ཆེ་ཤོས་མ་རེད། རེད། དངོས་གནས་རེད། གཙོ་བོ་སོ་སོ་མ་འོངས་པ་ལ་ལམ་ཁ་ག་འདྲས་འགྲོ་དགོས་ཡོད་མེད་ཅིག་དང་། ད་སོ་སོ་གི་དགའ་ཕྱོགས་ཡིན་ནའི་འདྲ་རེད་བ། ཁ་ཕྱོགས་དེ་བསམ་བློ་ཡག་པོ་ཅིག་བཏང་རེད་བ། རེད་ཤག་ད་དེ་དངོས་གནས་ཡག་པོ་ཞིག་གསུངས། ཡར་རྒྱས་འགྲོ་ཡ་དེ་གལ་ཆེ་ཤོས་རེད་བ། རེད་ཤག་རེད། ད་དུང་ཡག་ཡག་ལོན་པ་རེད་བ། རེད་ཤག་ཡག་ཡག་ལོན་པ་དང་དངོས་གནས་མི་ཆ་ཚང་ལོག་གི་མཁས་པའི་དོན་དག་དང་དེ་གའི་དངོས་གནས་ཅེས་འགྲིག་མི་འདུག་བསམ་བསམ་ཞིག་འདུག་ད་དཔེ་ཆ་བཞག་ང་ཐད་གཏོང་ཞིག་དུས་ང་ལས་ཁ་མང་པོ་རེད་ཤག་ད་མི་ལ་དགའ་པོ་རེད་ཅེས་ཡོད་ར། ཐད་གཏོང་དང་འདྲ་ཞིག་དུས་དངོས་གནས་ངའི་དངོས་གནས་བྱས་ན་དཀའ་ལས་ཁག་པོ་འདྲ་མི་འདུག་ད་ལྟ་ཆོབ་ལངས་ཡག་འདྲ་མེད་པས། ངའི་དངོས་གནས་བྱས་ན་ཡང་དཀའ་ལས་ཁག་པོ་ཞེ་དྲག་མི་འདུག་ང་ག་རེ་ཟེར་མ་རག་ནས་མི་ཆོབ་ཚ་པོ་འདྲ་རེད་པ། དཀའ་ལས་ཞེ་དྲག་མི་འདུག་ད་ཡང་དངོས་གནས་ང་ཚོའི་ཉལ་ཁང་རྒྱ་མོ་དང་དེ་ག་ལ་ཐད་གཏོང་བྱེད་ལབ་ན་ཁོ་ཚོས་འཇོན་གྱི་མ་རེད། རེད། ཤི་ཁུག་གི་འགྲིག་མི་འདུག་ག་ཁོང་ཚོ་ཡང་རྦད་དེ་དེ་རྩོམ་བྲིས་ཡ་མེད། ད་ང་ཚོ་ཞིབ་འཇུག་སློབ་མ་ཡིན་ཙང་ལུང་བན་རྦད་དེ་ཁ་སྐྱེངས་པོ་བྲིས་ཡ་འདྲ་མེད་པས། ཨེ་འདྲ་ཡང་སྐད་དྲང་པོ་བཤད་ང་ཡོང་གི་མི་འདུག་གཅིག་ནས་བྱས་ན་རྒྱ་སྐད་ངོས་ནས་རེད་པ། གཉིས་ནས་ཆ་བཞག་ན་ངའི་ཤི་ཁུག་ཁོ་རང་ངའི་ལོ་རྦད་དེ་ཇ་ག་ནན་པོ་བྱས་བྱས་ཨེ་འདྲ་མང་པོ་སྐྱོ་བོ་བྲིས་ཡ་འདྲ་མེད་པས། ཡོང་དུ་ཡོང་གི་དེ་རྦད་ཉོབ་པས་ཟིན་འདྲ་ཞིག་དང་དཀའ་ལས་ཁག་པས་ཟིན་འདྲ་ཞིག་ཆུ་ཚོད་1་བྲིས་དུས་རྦད་20་ཙམ་བྲིས་པའི་སྣང་བ་ཞིག་མེད་པས། ཨེ་འདྲ་རེད་འདུག་ང་ཐད་གཏོང་བྱེད་དུས་ལམ་སང་ལམ་སང་དུས་ཚོད་དང་མགྱོགས་པོ་ཞིག་བྱེད་འགྲོ་གི་ཡང་ཁོང་ཚོ་ཐད་གཏོང་བྱེད་ལབ་དང་ཁོང་ཚོ་རྦད་དཀའ་ལས་རྒྱབ་ཆོག་ར། བྱས་ཙང་མི་ཆ་ཚང་སོ་སོའི་མཁས་པའི་དོན་དག་དང་དེ་གའི་དངོས་གནས་ཆ་མ་རེད་ཤག་སོ་སོ་མ་མཁས་པའི་དོན་དག་དེ་ཕྱིན་འདིའི་ལམ་ཁ་འདི་གར་ཕྱིན་སྡུག་བསྔལ་སྐྱིད་འདྲ་བྱས་ན་དངོས་གནས་གང་ལྟར་མིའི་མི་ཚེ་ས་དེ་ཕར་ཚུར་འགྲན་བསྡུར་ཅིག་རེད་པ་ཡང་། རང་སོ་སོས་ལས་ཀ་མ་འཇོན་པའི་དེ་ག་ལ་ལམ་ཁ་དེ་ག་ཕྱིན་ན་རང་ཤོར་རྒྱུ་དང་རང་ཅིག་ཕམ་རྒྱུ་དང་ཚོང་ཅིག་བརྒྱབ་ནས་རྐུབ་དེ་སྐྱོན་པ་དེ་བསྟན་གྱི་རེད་པ། སོ་སོ་ག་བ་གྱོང་ཡོད་པ་བལྟས་འདི་བྱས་ཡ་དེ་གལ་ཆེན་པོ་རེད་ཤག་རེད། མི་ས་དེ་ཁྱད་ཆོས་ཡོད་ཡ་དེ་གལ་ཆེ་ཤོས་རེད་གྲོགས་པོ་ཚོ། རེད་པ། རེད། ཁྱད་ཆོས་རེ་རེ་ཡོད་རེད། རིན་ཐང་རེ་རེ་ཡོད་རེད། རང་ཡིན་གཅིག་མིན་གཅིག་གཅིག་པུ་གཅིག་རྐྱང་བྱེད་པ་མ་རེད། ཆོག་གི་ཡོད་མ་རེད། དེ་འདྲ་བྱས་ན་ལས། དོན་དག་ཡག་ཡག་ཕྱིན་སོ་སོའི་གཤིས་ཀ་དང་དེ་གའི་དངོས་གནས་ངོ་ཅིག་ཤེས་པ་བྱས་སོ་སོ་སྐྱག་རྫུན་མ་བཤད་བྱས། ཡག་པོ་ཡོད་ན་ཡོད་པ་དང་དེའི་ཐོག་ལ་མཁས་པོ་ཡོད་ན་མཁས་པོ་འདུག་མཁས་པོ་མི་འདུག་ད་ང་དེ་དེའི་ཐོག་ལ་ངས་དངོས་གནས་འཇོན་གི་མི་འདུག་གཞན་པའི་དེའི་སྒང་ལ་ངས་ཨོ་ཙི་ཡོང་པ་བསམ་བསམ་སོ་སོ་སོ་གདེང་ཚོད་དང་དེ་ལོ་རེ་རེ་རེ་བྱས་དོན་དག་དང་དེ་གའི་བརྒྱུད་བྱས་སོ་སོ་སོ་དངོས་གནས་ཤེས་ཀྱི་འདུག་ཡག་པོ་བྱས་བྱས། ཨ་ནི་ཆ་ཆ་ཞིག་བཏབ་གནང་ད་དངོས་གནས། དཀའ་ལས་ལས་སྡུག་བསྔལ་དང་དེ་གའི་ཉུང་གི་རེད། ད་སྡུག་བསྔལ་ད་ཆ་ཚང་ལ་ཡོད་རེད་དེ་ཉུང་གི་རེད། རེད་རེད་རེད་རེད། རང་ལས་ངས་བྱས་ན་བོད་ཡིག་དང་འབྲེལ་ཡང་དགའ་ཞེན་ཞེ་པོ་ཅིག་ཡོད་པ་འདྲ་རེད་པས། དགའ་ཞེན་ཟེར་ན་ལས་ད་རེད་བ། སྐད་ཆ་རྫིག་པོ་མ་བཤད་རེད་བ། ད་དགའ་ཞེན་ཟེར་ན་ལས་ད་བ་སྐད་ཆ་རྫིག་པོ་ཞིག་ན་ཤེས་ཡོད་ཟེར་ད། ངས་ལྟ་ན་དེ་ལས་ཁྱད་ཆོས་ཅིག་རེད་བསམ་གི་རེད་བ། སྔོན་མ་ང་དྲ་ཐོག་གི་ལས་ཀ་དེ་འགོ་བཙུགས་དུས་ཙམ་པ་ངས་ཞིབ་འཇུག་བྱེད་ན་བྱས་པ་རེད་བ། ཞིབ་འཇུག་ཅིག་བྱེད་ཡོང་དུས་ཙམ་པ་ངས་ག་རེ་མཐོང་གི་ཟེར་ན་ཚང་མ་ལོག་གི་རྒྱ་སྐད་བེད་སྤྱོད་གཏོང་གི་ངས་བཟོས། གསར་གཏོད་ཀྱི་ལས་ཀ་དེ་བྱེད་ཀྱི་འདུག་ད་གསར་གཏོད་ག་རེ་ཟེར་ན་རྒྱ་སྐད་ཀྱི་ཐོག་ནས་རང་གི་ཝི་ལོག་ཅིག་བསྐུར་ཡ་ཡིན་ནའི་འདྲ། རང་གི་བརྙན་ཐུང་ཅིག་བསྐུར་ཡ་དེ་མི་མང་པོས་བྱེད་ཀྱི་ཡོད་རེད་བ། རེད། ང་ཚོ་དགོས་མ་རེད། ངེད་ལ་ང་ཚོའི་ཀྲུང་གོ་ལ་རྦད་དེ་མི་དུང་ཕྱུར་14་ཡོད་རེད། རྦད་དེ་རྒྱ་སྐད་བེད་སྤྱོད་བཏང་ནས་ག་ཚོད་ཡོད་རེད་པས། ཁོ་ཚོས་བྱེད་མཁན་མི་ཆོག་ཏུ་རེད། རང་འདི་དཀྱིལ་དེ་ཅིག་འབུར་དུ་ཐོན་ཡ་ཅིག་དང་དམིགས་བསལ་ཚ་པོ་ཆགས་ག་འདྲ་ཆགས་ཐུབ་ཀྱི་རེད་བ། རང་ནུས་པ་ཡོད་མ་རེད། འཇོན་པོ་ང་ཚོ་འཇོན་ཐུབ་མ་རེད་འདི་ག་འདི། ཡིན་ནའི་བོད་སྐད་ཀྱི་ཐོག་ནས་ངས་བཤད་ན་འདི་གསར་གཏོད་ཀྱི་ལས་ཀ་ཅིག་རེད་བ། བྱེད་མཁན་ད་ལྟ་སྤྱིར་བཏང་ཉུང་ཉུང་རེད། དེ་ནས་རྒྱུན་འཁྱོངས་བྱས་མ་ལོ་མང་པོ་ཅིག་བྱེད་མཁན་ད་དེ་བས་ཀྱང་ཡོད་མ་རེད་ད། རེད། སྤྱིར་བཏང་རང་སྐད་ད་དུང་མི་ལ་ཡང་ཕན་པ་བསྐྲུན་ཡོད་རེད་ད་དུང་། ལགས་སོ་ལགས་སོ། རེད་རེད། ཡག་པོ་རེད། རེད། སོ་སོས་སོ་སོས་ལས། ང་ངོ་ཚ་མཁན་ར་བྱེད་དོ། དེ་ངོ་ཚ་མ་རེད། བྱས་ཙང་ཁ་ཤས་ག་འདྲས་སུ་འདུག་ད་རང་སློབ་སྦྱོང་ཡག་པོ་ཡོད་ན་ངས་ཟེར་ན་ངོས་འཛིན་བྱས་ཁས་ལེན་བྱས། མི་ལ་ལབ་དགོས་ན་ལབ་འདི་བྱེད་ད། ད་ཁ་ཤས་ངས་ལ་དེ་སོ་སོ་སློབ་སྦྱོང་ཡག་པོ་ཡིན་ནའི་དེ་ངོས་འཛིན་མ་བྱེད་བྱས་ངོ་ཅིག་ཚ་ཅིག་བསྡད་མེད་པས། འདྲས་བྱས་ན་རང་མི་ལ་ངས་ལ་རོགས་པ་འདྲས་བྱས་ངས་ལ་སོ་སོ་ཨོ་ཙི་ཅིག་འདུག་བསམ་བསམ་ཅིག་བྱས་རེད་པ། ངས་འདི་ངས་རོགས་པ་བྱེད་ཐུབ་པ་འདི་ངས་འཇོན་པ་ཨོ་འདྲ་བསམ་བསམ་བྱས། ཨ་ནི་བོད་རིགས་ང་ཚོ་ནམ་རྒྱུན་ནས་ཉམ་ཆུང་བྱེད་ཟེར་བ། ཉམ་ཆུང་བྱེད་དགོས་རེད་དེ་ཡང་སོ་སོ་སོ་གདེང་ཚོད་ཡོད་པ་དེ་ལས་བྱེད་དགོས་རེད་པ། རེད་རེད་རེད། ཉམ་ཆུང་རྦད་དེ་རྦད་དེ་ཡག་པོ་ཡོད་ནའི་ལས་ཡག་པོ་མེད་ང་ཡག་པོ་མེད་ལ་ཨ་ནི་མི་ལ་རོགས་ཁོ་རོགས་པ་འདྲ་བྱེད་ཉན་པ་སོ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 ་སེམས་ཤུགས་དང་གདེང་ཚོད་དེ་མེད་ན། རེད་རེད། ད་ལྟ་བོད་སྐད་ཟེར་དེ་སོ་སོ་གི་ཁྱད་ཆོས་ཅིག་རེད་བ། དེ་ང་ཚོ་ཚང་མ་ལ་ཆེས་ཤེས་ཀྱི་རེད་ལ་འདི་ལས་ཀ་དེ་བྱེད་ཉན་ཡོད་མ་རེད་བ། གསར་གཏོད་ཟེར་དེ་གལ་ཆེན་པོ་ག་རེ་རེད་ཟེར་ན། རང་གིས་གསར་གཏོད་དེ་བྱེད་ཐུབ་ན། རང་མིག་དཔེ་ཆགས་འགྲོ་གི་རེད། རེད་བ། རྒྱབ་ལོགས་ཀྱི་མི་དེ་རང་གི་ལམ་ཁ་འགྲོ་གི་རེད། རང་གི་ལམ་ཁ་མདུན་དེ་འགྲོ་བསྡད་ཡོད་རེད། འདི་འདྲ་ཅིག་དམིགས་བསལ་གྱི་ཁྱད་ཆོས་ཅིག་ཡོད་རེད་བ། ད་ང་ཚོས་སྐད་ཡིག་ལ་དགའ་ཞེན་ཡོད་ས་སྐད་རྫིག་པོ་བཤད་ཡོད་མ་རེད་རེད་བ། འདི་ཁ་ནས་བཤད་ན་ལས་ཐག་ཆོད་ཐུབ་མ་རེད་རེད་བ། ཐག་ཆོད་མ་རེད། ནས་འདི་བྱེད་ག་འགྲོ་གི་རེད་མ་གཏོགས་ཅིག་རང་གི་དམིགས་བསལ་གྱི་འབྲས་བུ་ཅིག་ཐོན་གི་རེད་མ་གཏོགས་ཁ་ནས་བཤད་པའི་ཕན་ཐོགས་མ་རེད། ད་ཡིན་ནའི་འདི་མི་མང་པོ་མི་ཚང་མ་ལ་ཕན་ཐོགས་གི་བསམ་གི་རེད་བ། རེད། ད་ག་ད་ལྟ་བོད་སྐད་དང་དེ་གའི་རྒྱབ་རང་གི་བོད་སྐད་བརྙན་ཐུང་བསྐུར་ཡ་དེ་གཅིག་གི་ཆ་བཞག་ན་རང་གི་སོ་སོའི་ཁྱད་ཆོས་བྱས་བྱས་རང་སོ་སོ་ཕན་ཡོད་རེད་ལ། དེ་བས་ཀྱང་ཡང་བོད་ཡིག་ལ་དགའ་ཞེན་བྱེད་རྒྱུ་དེ་གའི་རང་བརྙན་ཐུང་སྟོན་དུས་སེམས་སྐྱིད་པོ་ཡོད་རེད་བ། རང་གི་གཉིས་ཆ་ལ་ཕན་པ་བཟོས་ཡོད་རེད། སོ་སོ་ཕན་པ་མི་གཞན་པ་ལ་ཕན་པ། རེད་ཡ། དེ་བས་ཀྱང་ད་དུང་ཁྱོད་ཚོ་ལ་བྱེད་ཆོག་རེད་ལས་ཀ་དེ། རེད་བ། ང་མི་གཅིག་གཅིག་པོ་མ་རེད། ཁྱོད་ཚོ་ལ་བྱེད་ཆོག་རེད། ཁྱོད་ཚོ་བོད་སྐད་ཤེས་ཀྱི་རེད་བ། ཚང་མ་ལ་སྐད་ཤེས་ཀྱི་རེད་རེད་བ། རེད། སྐད་ཤེས་ཀྱི་རེད། ད་སོ་སོ་ལ་དེ་འདྲ་གདོང་བསྟན་ནུས་མི་ནུས་ཅིག་དང་སྐད་ཆ་བཤད་ནུས་མི་ནུས་ཅིག་འདི་མི་ཚང་མ་ལ་བྱེད་ཆོག་ཡ་གི་ལས་སླ་པོ་ཅིག་རེད་བ། རེད། དེ་ཡང་རང་གི་དངོས་གནས་ཀླད་པ་ཞིབ་ཅིག་དཀྲུག་འདུག་ག། དེ་ངས་བསམ་བློ་བཟོ་གི་འདུག་ག་རེ་ཟེར་ན་ང་དེ་འདྲ་བཟོ་ཆོག་རེད། ང་ད་འདི་ང་དང་འདི་དང་འབྲེལ་བ་ཡོད་རྒྱུ་རེད། ངས་བསམ་བཏང་བ་ར་ང་ཆུང་དུས་ནས་དེ་ཚོང་རྒྱབ་ནུས་ཡོད་པ། ང་སྔོན་མ་ནས་ཚོང་རྒྱབ་ན་འདི་ངས་ཀྱི་དམིགས་བསལ་གྱི་ད་མི་ཚེ་གི་འགྲོ་ལམ་ཚོར་གྱི་རེད། སྔོན་མ་ནས་ཆུང་དུས་ནས་ཚོང་རྒྱབ་པ་ར། ཚོང་ནང་ལོགས་གལ་ཆེ་ཤོས་ག་རེ་རེད་ཟེར་ན། ཁོ་དམིགས་བསལ་ཡོད་མགྱོགས་ཀྱི་ཅ་ལག་དེར་རིན་ཐང་ཡོད་རེད་མ་གཏོགས། གཅིག་པ་གཅིག་རྐྱང་བྱེད་མགྱོགས་ཅ་ལག་ཅིག་ལ་རིན་ཐང་ག་པར་ཡོད་རེད་བ། སུ་ལས་དངུལ་སྤྲད་ཀྱི་རེད། དེ་བས་ཀྱང་གི་དམིགས་བསལ་དགོས་རེད་ལ། དེ་བས་ཀྱང་གི་མི་ལ་ཕན་པ་ཞིག་གཞན་རང་གི་ཅ་ལག་དེ་དམིགས་བསལ་དགོས་ཡོད་ནས་རང་གི་མི་ལ་ཕན་མ་ཐོགས་གཞན་རང་གི་མིས་ཉོ་གི་མ་རེད་བ། བྱས་ཙང་སྔོན་ལ་ཐད་གཏོང་བྱས་ནས་འདྲ་ག་རེ་བྱས་ནས་སོ་སོ་སྔོན་ལ་རྫིག་པོ་རྐྱང་བཤད་པ་ལས་རང་གི་མི་ལ་ཕན་ག་རེ་ཐོགས་ཀྱི་འདུག་རང་གི་མི་ལ་ག་རེ་འདི་བྱེད་ཀྱི་འདུག་སྟེ་ཨ་ནི་དེ་ག་ལ་ད་དུང་ཁྱད་ཆོས་ནི་ཡག་པོ་ཡོད་རེད་བ། རེད། མི་ལ་རིན་ཐང་ག་རེ་བསྐྲུན་ཐུབ་མེད་རེད་བ། རེད། ཨ་ནི་ད་ལྟ་དཔེ་ཆ་བཞག་ང་དངོས་གནས་འདུག་སེ་ཐད་གཏོང་བྱས་རྗེས་ངས་སྐད་ཆ་རྫིག་པོ་འདྲ་རྐྱང་བཤད་སྣང་བ་སྐྱིད་སྐྱིད་འདྲ་བཤད་ནས་ལས་ལྟ་མཁན་ཡོད་རེད་དེ། ཨ་ནི་ད་ག་རང་ལྟ་མཁན་ཡོད་མ་རེད། ག་རེ་ཟེར་ན་མི་ལ་ཕན་ཐོགས་ཡོད་མ་རེད་པ། སོ་སོ་བོད་སྐད་རྫིག་པོ་རྐྱང་བྱས་རྒྱ་སྐད་ངོ་ནས་བཤད་ན་装逼། 装逼རྐྱང་བྱས་མི་ལ་ཕན་ཐོགས་མེད་པ་རེད་པ། ཨ་ནི་ད་ག་ནང་བཞིན་མི་རང་དགའ་པོ་ལས་བྱེད་ཅིག་ཞེ་དྲག་ཅིག་མ། རེད་རེད་རེད་རེད། ངས་ད་ལྟ་གི་ད་མཚམས་རེ་མི་གི་ག་འདྲ་ལབ་དགོས་རེད། མི་གཤིས་ལབ་དགོས་རེད་པས། ད་人性ཟེར་ན་རེད། མི་གཤིས་ཟེར་གྱི་རེད་བ། མི་ཟེར་དེ་ཁོ་དངོས་གནས་བྱས་ན་རང་གི་གནས་ལུགས་རྒྱུ་མཚན་ཡོད་མགྱོགས་ཀྱི་སྐད་ཆ་སོགས་ཅིག་བཤད་པ་ལ་ཉན་ནས་འགྲོ་མི་ཞེ་དྲག་ཡོད་མ་རེད། དེ་དངོས་གནས་རེད། དངོས་གནས་ད་འདི་དངོས་གནས་ཕན་ཐོགས་ཀྱི་རེད། ད་དེ་ལས་ཁོ་ལ་དགོས་ཡག་གི་ཕན་དེ་ཐོགས་ཀྱི་མ་རེད། ད་ཁོ་ལ་དགོས་ཡག་གི་ཕན་ཐོགས། ཁོ་ལ་མི་ཁ་ཤས་ལ་ག་རེ་དགོས་རེད་ཟེར་ན། ད་ཁོ་འཁྲུག་པོ་ཡོང་ཡག་ཅིག་ད། ད་སེམས་པ་སྐྱིད་པོ་ཡོང་ཡག་ཙམ་ཅིག་རེད་མ་གཏོགས་འདི་ཁོ་དགོས་ཡོད་ཀྱི་མ་དགོས་ཡོད་མ་ རེད། རེད་རེད་རེད། ད་ནོ་མོ་རང་ལས་ཀ་ནོར་མགྱོགས་དེ་གའི་ལས་དངོས་གནས་ཡག་པོ་བྱས་བཞག་རང་ལས་ཡག་པོ་མི་འདུག་ལབ་ན་སྐྱིད་འགྲོ་གི་རེད། ཡིན་ནའི་ལས་གནས་ལུགས་རྒྱུ་མཚན་དང་དེ་གའི་མ་བཤད་འོ་གི་རེད་པ། རེད་རེད་རེད། རེད་རེད། རང་གད་མོ་ཤོར་འགྲོ་ཤོར་འགྲོ་བྱེད་ཀྱི་ས་ད་ག་རེ་བྱས་པ་རེད། ང་མ་གཞི་ནས་གད་མོ་རྒྱག་དགའ་པོ་ཡོད། གད་མོ་རྒྱག་མ་གཞི་ནས་དགའ་པོ་ཡོད། ད་ 对面感觉要笑场了 ཟེར་ད། 笑场ཡིན་ན་ཅི། ང་དེ་གད་མོ་རྒྱག་དགའ་པོ་བྱེད་ན་བ་རེད། ཁོང་ཚོ་ཡིད་མ་ཆེས་ན་ངའི་ཞེམ་འདི་ག་ལ་སྐད་ཆ་དྲིས་དང་། ངའི་ཐད་གཏོང་རྟག་པར་ལྟ་མཁན་འདི་ག། རང་ཕ་གིར་མི་ག་ཚོད་འདུག་ང་དེ་མི་400ལྷག་ཙམ་འདུག་ལ། ཨོ་ད་ངའི་དེ་ལས་400ལྷག་ཙམ་ཞིག་འདུག་ད་དེ་རིང་དངོས་གནས་རང་ལ་ཐུགས་རྗེ་གནང་ཟེར་ཡིན། ད་རང་གི་རང་ཕ་ནས་ངས་མི་ཁ་ཤས་ཤིག་བརྐུས་པས་ཟེར་འདྲ་བྱས་པ་འདྲ། གཞན་དེ་ངའི་400ཙམ་མི་འདུག། མི་ང་ཚོ་མི་ལ་གལ་ཆེན་པོ་མ་བལྟ་རེད་བ། གང་ལྟར་ལྟ་མཁན་མི་100ཡིན་ནའི་འདྲ། མི་80ཡིན་ནའི་འདྲ། མི་10ཡིན་ནའི་འདྲ་རེད་བ། དེ་ང་ཚོས་སྐད་ཆ་ཡག་པོ་ཅིག་བཤད་དགོས་རེད། མི་10དེ་ལས་མི་ལ་ཕན་ཐོགས་དགོས་རེད་བ། རེད་རེད་རེད། ཁོ་མི་10ཡིན་ནའི་འདྲ་སྐད་ཆ་ཕར་ཚུར་བཤད་དགོས་དེ་ཁ་ཁ་ཐུག་བཤད་ཏག་ཏག་ཅིག་བཤད་རེད་བ། འདི་འགྲིག་པ་རེད་བསམ་གྱི་རེད་བ། ད་ང་ཚོ་ཨ་འདྲས་སུ་ང་སྔོན་མ་ཨ་འདྲས་སུ་ངས་བོད་རིགས་སྤུ་གུ་མང་པོ་ཅིག་ལ་ངས་ལབ་མྱོང་ཡོད། ད་ཁོང་ཚོ་དེ་འདྲའི་དྲ་ཐོག་གི་ལས་ཀ་བྱེད་ནས་འགྲོ་གི་འདུག་ཨང་། 自媒体ཟེར་ནས་ད་དྲ་ཐོག་གི་ལས་ཀ་བྱེད་ནས་འགྲོ་གི་འདུག་ཁོང་ཚོ་ཁ་ཤས་ད་ང་ལ་དེ་འདྲའི་ཉམས་མྱོང་དེ་འདྲ་ལབ་ཡག་ཡོད་པས་སྐད་ཞེ་པོ་དྲི་གི། ངས་ཁོང་ཚོ་ལ་ཟེར་གི་ཡོད་རེད་བ། རང་གི་ད་དེ་རིང་གི་བརྙན་ཐུང་ཅིག་བསྐུར་བ་རེད་བ། རང་ལྟ་མཁན་མི་10ཡིན་ནའི་འདྲ། མི་100ཡིན་ནའི་འདྲ། ཐ་ན་མི་10000ཡིན་ནའི་འདྲ་རེད་བ། གཅིག་པ་རེད་ཟེར་ངས་དངོས་གནས་བྱས་ན། ག་རེ་ཟེར་ན་མི་ཚང་མ་ལོ་མི་རེ་རེད་བ། མི་རེ་རེ་རེད་མ་གཏོགས། ཨང་གྲངས་གཅིག་པོ་ཅིག་མ་རེད། མི་ཁ་ཤས་ག་རེ་བྱེད་ཀྱི་འདུག་ཟེར་ན། 10000ཡིན་ན། 10000ལ་མཐོང་ཆེན་བྱ་བྱས། ལམ་སང་འདྲ་ཅིག་སྐད་བཤད་དུས་ནས་འདྲ་ཡག་པོ་ཅིག་བཤད་ག་ར་བྱ་བྱས། གལ་སྲིད་མི་10ལས་མེད་ན། མི་10དེ་ག་མི་ག་རེ་མི་ཤི་མགྱོགས་ཡིན་པའི་བཟོ་ཅིག་ཡ་མ་བྱས། དེ་འདྲ་ལ་ཁྱེད་རང་ནས་བྱེད་དང་། དངོས་གནས་བྱས་ན་མི་ཚང་མ་གཅིག་པ་རེད། རེད། མི་ཚང་མ་གཅིག་པ་རེད། རང་ལ་ལྟ་ག་ཡོང་མཁན་གྱི་མི་དེ་གས་རང་ལ་དགའ་པོ་ཡོད་དང་རང་ལ་ཡིད་ཆེས་ཡོད་དང་རང་ལ་དེ་རྒྱབ་སྐྱོར་བྱེད་ག་ཡོང་དང་ཡོང་གི་རེད་བ། མི་དེ་གས་དོན་མེད་དགོས་མེད་རང་རྩ་ལ་ག་རེ་རེད་ཆོ་མེད་དང་ཡོང་གི་རེད། འདི་མ་རེད། འདི་མི་10ཡིན་ན་འདྲ། མི་100ཡིན་ན་འདྲ། མི་10000ཡིན་ན་འདྲ་རེད་བ། སོ་སོ་གི་སེམས་ནང་ལ་དེ་གཙོ་བོ་དེ་བརྟན་པོ་བྱས་རེད་བ། ད་མི་ཚང་མ་ལོ་ལ་ཕར་ཕན་ཐོགས་ཡ་ཡིན་ནའི་འདྲ། ཡག་པོ་བྱས་ཡ་ཡིན་ནའི་འདྲ། དེ་བཤད་དགོས་དེ་ཕར་བཤད། དེའི་ཆེད་དུ་རང་ཉི་མ་གཅིག་མི་ཚུར་ཡོང་གི་རེད། རང་བཞིན་གྱིས་ཚུར་འཁོར་ཡོང་གི་རེད། རེད་རེད། ག་རེ་ཟེར་ན་མི་ཚང་མ་ལོ་རང་གི་སྣང་བ་ཡག་པོ་ཞིག་སྤྲད་དགོས་རེད་བ། རང་གི་སྣང་བ་སྡུག་ཅག་ཅིག་སྤྲད་དགོས་མ། རང་གིས་འདི་ལ་ཡག་མ་བྱས། ཕ་གིར་ལྷོད་གཡེང་ར་ཅིག་བྱས། ཕ་གིར་ར་ཅིག་མ་མ་གོ་གོ་ཅིག་བྱས་ད། མི་10000ཡོད་ན་ལས་སང་ཉིན་མི་10ཆགས་འགྲོ་རེད། དེ་འདྲ་རེད་བ། རེད་རེད་རེད། ད་ཡིན་ན་ཡང་དེང་སང་དྲ་ཐོག་ནས་ལས་སླ་མི་འདུག་རང་གི་གནས་ལུགས་རྒྱུ་མཚན་བཤད་དགོས་འདུག་དེ་ཡང་ཕར་སྙན་པོའི་ཐོག་ནས་བཤད། མི་མ་ཡོང་ན་ཤེས། རང་དངོས་གནས་གནས་ལུགས་རྒྱུ་མཚན་ག་ཚོད་ཡོད་ནས་མི་གཅིག་གཉིས་ཀས་ཉན་ཉན་མིན་ན་ཡང་དངོས་གནས་སྐད་དྲང་པོ་བཤད་ན་ཡང་དེ་ཆོག་འདྲ་མི་འདུག་བ། རེད་རེད་རེད། ད་གནས་ལུགས་རྒྱུ་མཚན་བཤད་དགོས་འདུག་མགོ་ཡང་སྙན་པོ་བྱས་བཤད་དགོས་འདུག་མགོ་ཡང་མི་གོ་འདུག་ལས་སླ་མི་འདུག་ད་ང་ཚོས་ནམ་རྒྱུན་བཤད་ཡ་དེ་རེད། ཐབས་དང་ཤེས་རབ་གསུངས་ཀྱང་ང་ཚོས་བོད་ནས་རྟག་པར་བཤད་ཀྱི་ཡོད་རེད། ང་ཚོའི་གནའ་སྔ་མོའི་མི་དེ་ག་ལ་ཐབས་དང་ཤེས་རབ་བསྟེན་བྱས་ཨོ་འབྲས་བུ་ཡག་དེ་ཐོབ་དགོས་རེད་ཟེར་གྱི་ཡོད་རེད་པ། རེད། ད་དངོས་གནས་ཁར་ཁ་ཐུག་བྱས་ཅིག་རྒྱ་བོ་ཅིག་བྱས་ནས་ལས་ཕན་ས་ཐོགས་མ་རེད། དངོས་གནས་རེད། ལམ་ཁ་ཡག་པོ་ཅིག་བྱུང་ཐུབ་མ་རེད། རེད། 为什么一定要给别人讲大道理呢？是 གྲོགས་པོ་རང་གིས་འདི་གནས་ལུགས་རྒྱུ་མཚན་ཆེན་པོ་ཅིག་རེད་བསམ་གྱི་འདུག་ན་རང་དངོས་གནས་སྤྱི་ཚོགས་ཀྱི་ཉམས་མྱོང་མེད་ཙང་རེད་གྲོགས་པོ། དངོས་གནས་རེད། འདི་ནས་སྐད་ཆ་ཁ་ཁ་ཐུག་བཤད་ཆོག་རེད་པ། སྐད་ཆ་དྲང་བཤད་དགོས། སེམས་ཀྱི་སྐད་ཆ་བཤད་དགོས་རེད། གྲོགས་པོ། དངོས་གནས་སུ། འདི་ད་བར་དུ་ཡོང་རྒྱུ་རེད་པ། རང་སློབ་མ་ཅིག་ནས་ཡོང་རྒྱུ་ཡིན་ནའི་འདྲ། རང་གཞན་པའི་གི་མི་ཚེའི་ཉམས་མྱོང་ཡིན་ནའི་འདྲ། འདི་མི་ཚང་མ་ལོག་གིས་སྦྱང་དགོས་པ་ཅིག་དང་། བྱེད་འོས་པ་ཅིག་རེད་མ་གཏོགས་འདི་གནས་ལུགས་ཆེན་པོ་གལ་ཆེ་མ་རེད་གྲོགས་པོ། འདི་གནས་ལུགས་ཆེན་པོ་གལ་ཆེ་མ་རེད། ངས་དངོས་གནས་སུ་ཡིན་ད། དེ་ནི་ངོ་གཉིས་ཀས། དངོས་སུ་མི་ཁ་ཤས་ཕྱི་ལོགས་དེ་མི་གཞན་པའི་ཆེད་ལ་སྐད་ཆ་བཤད་ག་འགྲོ་གི་ནས་ངོ་ཚ་བྱས་སྐད་ཆ་བཤད་འདུག་མི་འདུག་རེད། འདུག་སྟེ་རེད། འདི་གནས་ལུགས་ཆེན་པོ་གལ་རེད་པས། འདི་གནས་ལུགས་ཆེན་པོ་གལ་ཆེ་མ་རེད། རང་སྤྱི་ཚོགས་སྒང་དེ་ལས་ཀ་ཅིག་བྱེད་དགོས་ན་རང་སློབ་སྦྱོང་ཅིག་བྱེད་དགོས་ན་རང་མི་དང་སྐད་ཆ་ཡིན་གཅིག་མིན་གཅིག་བཤད་དགོས་རེད། མི་དང་འབྲེལ་བ་ཡིན་གཅིག་མིན་གཅིག་བཙུགས་དགོས་རེད། འདི་གནས་ལུགས་ཆེན་པོ་ག་རེ་རེད་པས་ཉ། འདི་གནས་ལུགས་ཆེན་པོ་གལ་གལ་མ་རེད། ངས་ལས། འདི་འདྲ་ལ་དོ་སྣང་བྱེད་ཀྱི་མེད་ཙང་ངས་དངོས་གནས་སུ་རེད་རེད། ད་འདི་སྐད་ཆ་ཁ་ཁ་ཐུག་བཤད་ན་རེད་ད། སྐད་ཆ་སྙན་པོ་ཞེ་དྲག་ཡོད་མ་རེད། དེ་ལས་ཁ་ཁ་ཐུག་བཤད་ན་འདི་འདྲ་རེད། མི་ཚང་མ་འདི་འདྲ་རེད་པ། རེད། ད་དེ་དངོས་གནས་ཏག་ཏག་ལུས་ས་མ་ངས་ལབ་ཀྱི་ཡོད། ངས་ང་རའི་མ་འཇོན་པའི་ཆ་དེ་གས་རེད་ཤག་ངས་ང་རའི་ཏིག་ཙམ་འཇོན་པའི་ཆ་དེ་རེད་ཤག་ཟེར། སྙིང་གཏམ་པོ་བཤད་ཀྱི་ཡོད། གལ་སྲིད་ཁྱེད་རང་གིས་འདི་དང་དོ་གནས་ལུགས་ཆེན་པོ་རྒྱག་ཡིན་བསམ་ན་ཨ་ནི་ད་མ་ཉན་ནས་ཆ་རེད། ཨ་ནི་འདི་ཟི་ལིང་པི་ལིང་འདི་གས་བལྟས་བྱས་དོད་ད་དག་རེད། ཨ་ནི་བློ་རིག་ད་དེ་བྱས་དེ་འཇོན་གྱི་ཡོད་ཀྱི་མ་ང་ཚོའི་ཐད་གཏོང་ལྟ་ཡག་གི་དེ། ཚང་མ་ཚང་མ་སྐད་ཆ་ཁོང་ཚོས་དེ་འདྲ་ཁྱབ་ཚར་བ་ར་ཞིག་ག་རེ་ཟེར་ན་དེང་སང་གི་སྤྱི་ཚོགས་དེ་ཕྱི་ཐང་ལོངས་སྤྱོད་སོགས་ཀྱི་ཆགས་འགྲོ་གི་འདུག་དཔེར་ན་ང་ཚོའི་བོད་རིགས་ག་རེ་བཤད་ཀྱི་རེད་ཟེར་ན་སེམས་པ་བཟང་པོ་བྱེད་དགོས་རེད་ཟེར། ད་ལྟའི་མི་གིས་ག་རེ་བཤད་ཀྱི་རེད་ཟེར་ན་སེམས་པ་བཟང་པོ་བྱས་ཡོད་མ་རེད་ཟེར། རང་ཤི་ཚ་པོ་བྱེད་དགོས་རེད། སྡུག་རུས་ཉན་ཚད་བྱེད་དགོས་རེད་ཟེར། འདི་དངོས་གནས་ལ་གནོད་ཡོད་རེད་ད་གྲོགས་པོ་ཚོ། ད་འདི་ངས་ད་འདི་གནས་ལུགས་ཆེན་པོ་རེད་པས་ཉ། ངས་སྐད་ཆ་ཞིག་དྲིས་དགོས་ཉ། འདིའི་སྐད་ཆ་ཉན་མཁན་མི་མང་པོ་ཞིག་ཡོད་རེད། འདི་གནས་ལུགས་ལུགས་དང་དངོས་གནས་གནས་ལུགས་རྒྱུ་མཚན་ཡོད་མཁན་ཅིག་དང་ཡག་པོ་ཅིག་རེད་པས་ཉ་རོ། ད་འདི་དངོས་གནས་མཚམས་རེ་སྐད་ཆ་འདི་འདྲ་བཤད་དུས་ཙམ་པ་འདི་ཤེས་ཚད་དེ་མཐོ་རུ་གཏང་དགོས་རེད་ཟེར། ད་ཤེས་ཚད་ཀྱི་མཐོ་རུ་གཏང་དགོས་རེད་ཟེར་དངོས་གནས་རེད། རེད་ད། སྨྱོན་པ་དང་འདི་གས་ཀྱི་ཐད་གཏོང་དང་འདྲ་བྱེད་དུས་འདི་གས་ལ་དཔེ་སྨྱོ་འགྲོ་བ་ཅིག་རེད། ང་ཚོས་ད་ལྟ་དེ་ཏིག་ཙི་དངོས་གནས་ཕར་སྤྱི་ཚོགས་ལ་ཕན་གྱི་ཡོད་ན་འདྲ། སོ་སོར་ཕན་གྱི་ཡོད་ན་འདྲ། མི་སློབ་གྲྭ་འདི་གས་ཕན་གྱི་ཡོད་ན་འདྲ། ཏིག་ཙི་ལབ་དང་ང་རྒྱལ་ལངས་ག་ས་བྱས་རང་དོ། ང་གཉིས་ལ་ང་རྒྱལ་ལངས་མ་རེད། ད་གཅིག་ཆ་ནས་བྱས་ན་ང་གཉིས་སྤྱི་ཚོགས་ངོས་ནས་བྱས་ན་འདི་རེད། དངོས་གནས་ལོ་ཆུང་ཆུང་རེད། ང་གཉིས་ལ་ང་རྒྱལ་ལངས་བྱས་རང་གིས་འདི་བ་མི་རྒན་དང་དོ་ཞབས་འདྲེན་ཞུ་མཁན་འདི་གས་ལ་ང་རྒྱལ་བྱས། ད་ང་གཉིས་ལ་ལོ་ཆུང་ཆུང་འདི་གཉིས་སློབ་གྲྭ་རེད། ང་རྒྱལ་མ་བྱས་ད། དཔེར་ན་འདི་རེད། ངས་ཁྱེད་རང་ལ་ངས་དངོས་གསུམ་པོ་གི་གནས་ཚུལ་འདི་བཤད་དགོས་རེད་བ། ཁ་སང་ངའི་ཞེ་མོ་གཅིག་འདུག་ཁོ་རང་མི་ཚོས་འདི་འདྲ་སྒོར་མོ་8000་9000་ལྷག་ཙམ་ཞིག་མགོ་སྐོར་བཏང་འདུག་བ། ཁོ་རང་མགོ་སྐོར་བཏང་རྒྱུ་མཚན་ག་རེ་ཟེར་ན་ཁོ་རང་སོ་སོ་འདོད་རྔམ་དེ་ཏོག་ཙམ་ཞིག་ཆེ་ཐག་ཆོད་ཙང་འདུག་མཉེན་ཆས་ཁྱིམ་ཚང་ནས་འདི་འདྲ་ཕབ་ལེན་བྱས་འདི་ནང་ལོགས་དེ་སོ་སོ་དམར་རང་གི་བརྙན་ཐུང་འདི་འདྲ་མི་ཚོས་པར་དང་མི་ཚོས་པར་བྱས་འདི་འདྲ་ཞེད་སྣང་སྐུལ་བྱས་སྒོར་མོ་8000་9000་བཅུག་ཟེར། ཁོ་རང་གི་མཉེན་ཆས་དེ་ཕབ་ལེན་བྱེད་དུས་ཙམ་པ་ངས་ནི་གལ་སྲིད་རེད་བ། གལ་སྲིད་ངས་གནས་ཚུལ་དེ་ལྷག་རྒྱུ་གོང་དེ་ངས་ཁོ་རང་ལ་གནས་ལུགས་ཆེན་པོ་དེ་བཤད་ཡོད་ན་ཁོ་རང་ཁོ་དེ་འདྲས་མ་བྱེད་ལ་རང་མགོ་སྐོར་ཐེབས་ཡོད་ད། རང་མི་དེ་འདྲ་མགོ་སྐོར་བཏང་གི་རེད་ད་ཟེར་ན་ཁོས་ང་དེ་འདྲ་ཟེར། གནས་ལུགས་ཆེན་པོ་མ་ཤོད་ཨ་ཟེར། རེད་རེད་རེད། མི་མང་ཆེ་ཟེར། ང་ལ་གནས་ལུགས་ཆེན་པོ་མ་ཤོད་ཨ་ཟེར་རེད། ང་དེ་འདྲ་བཤད་མ་དགོས། རང་ཇུས་གཏོགས་ཡོད་མ་རེད་ཟེར་ང་ལ། ད་སྒོར་མོ་8000་9000་དེ་མགོ་སྐོར་ཐེབས་དུས་ཙམ་པ་སོ་སོ་དངོས་གནས་མི་ཚོས་ཞེད་སྣང་སྐུལ་བྱས་དེ་འདྲས་སེམས་ནང་ལ་སྐྲག་སྣང་དང་དེ་སྐྱེ་འོང་དུས་ཙམ་པ་དེ། ཁྱེད་རང་གིས་བཤད་རྒྱུ་དེ་བདེན་པ་རེད་ཤག་ཟེར། ད་དངོས་གནས་ད་རང་རེད། ད་དེ་ག་རེ་ཡོད་རེད་པས། རེད་བ། གྲོགས་པོ་ཚོ་དངོས་གནས་གནས་ཚུལ་ལྷག་དུས་ཙམ་པ་རེད། ཡིན་གཅིག་མིན་གཅིག་བག་ཆགས་རེ་ཅི་ཅི་བྱུང་ན་ནི་གཞི་ནས་རེད་ཤག་དངོས་གནས་སུ་ངས་གལ་སྲིད་གནས་ཚུལ་འདི་ལྷག་མེད་ན་རེད་བ། ངས་འདི་ཧ་མ་གོ་ན། ངས་ཉི་མ་འགའ་ཤས་གོང་དེ་ཁོང་ཚོ་ལ་ཝེ་འདི་འདྲ་ཡོད་ད། དྲ་ཐོག་ག་ལ་འདི་འདྲ་ཡོད་ད། གཟབ་གཟབ་བྱེད་ལ། མགོ་སྐོར་ཐེབས་ཀྱི་རེད་ད། མི་ཚོས་འདི་འདྲ་ཞེད་སྣང་སྐུལ་ཡོང་། དེ་འདྲ་འདྲ་མི་འདྲ་མ་ཐུག་ལ། དེ་འདྲ་ག་འདྲ་སོ་སོའི་གསང་བའི་གནས་ཚུལ་དེ་འདྲ་མ་བྱེད་ལ་ཟེར་ཙམ་པ་དེ་མི་འགའ་ཤས་ཀྱིས། ད་ཁོ་ཇུས་གཏོགས་འདུག་ཁོ་ཡང་ཁ་མང་པོ་འདུག་ད་ཁོ་ཁོ་གཅིག་ཡིན་མདོག་མདོག་བྱེད་ཀྱི་ཡོད་ས་རེད། མང་པོ་ཅིག་བཤད་ཡག་འདུག་ཟེར་བྱེད་ཀྱི་རེད། སོ་སོའི་དགོས་གང་དེ་དངོས་གནས་དེ་འདྲ་ཅིག་བབ་གཏིང་ས་ཅིག་བཞག་འོང་དུས་ཙམ་པ་དེ་ད་གཞི་ནས་འགྱོད་པ་སྐྱེ། ཧང་སང་ཧོན་ཐོར་བྱས་དེ་འདྲ་བསྡད་དུས་དང་ཆོག་གི་ཡོད་མ་རེད། དེ་འདྲ་དངོས་གནས་སུ། རེད་རེད་རེད། བྱས་ཙང་གལ་སྲིད་སོ་སོ་གནས་ལུགས་ཆེན་པོ་འདྲ་ལས་མ་ཤེས་ནས་ལས་ཁ་ཚུམ་བྱ་འདོད་ད་དག་རེད་ར། མིའི་ཁ་དེ་མ་དགའ་ད་རེད་པ། ཁྱེད་རང་ཚོ་སོ་སོ་དགའ་མིན་ད་རེད། མིའི་ཁ་དེ་དགའ་ཡ་དེ་སྡུག་ཅག་རེད་པ། ཁྲིམས་འགལ་གྱི་ལས་ཀ་བྱེད་མཁན་ནི་ཆོག་ཏུ་འདུག་དེ་ཁྲིམས་འགལ་གྱི་ལས་ཀ་ནི་བྱེད་ཡོད་མ་རེད། དེ་སྐད་ཆ་ཡག་པོ་ཅིག་བཤད་དགོས་རེད་བ། ག་རེ་གལ་ཡོད་མ་རེད་བ། རེད། ཨ་ནི་ད་དཔེ་ཆ་བཞག་ན་ཐད་གཏོང་ནང་ལོགས་ལ་དངོས་གནས་ཕྱི་རྒྱལ་ལ་འགྲོ་མཁན་སྡོད་མཁན། ཡང་མིན་ན་ཞིབ་འཇུག་སློབ་མ་བཏང་མཁན་སྡོད་མཁན་མང་པོ་ཅིག་རེད། ཨ་ནི་འདི་གས་ངོ་གཉིས་ཀས་འདུག་སྐད་ཆ་བཤད་དེ་ནི་འདི་གས་ལས་ངན་ལ་རོགས་པ་རྦད་དེ་རག་མ་བྱུང་ནས་ལས་ཨེ་འདྲ་རེ་ཞིག་འདུག་ལམ་ཁ་ཨེ་འདྲ་འགྲོ་ཡ་རེ་ཞིག་འདུག་བསམ་བསམ་ཅིག་ཡོང་གི་རེད་བ། རེད་རེད་རེད། དང་རེད། རང་འདི་ཧ་གོ་ཅིག་གོ་དེང་སང་། དྲ་ཐོག་ག་ལ་འདི་ཞིག་འདུག་ག་བའི་ཀུང་ཅི། བའི་ཀུང་ཅི་ག་རེ་ཧ་གོ་མ་འདུག་མོ། ད་ཅོ་ལས་ཡང་མི་ནི་ཅི་རེད་ཤག་ང་ཁྱོད་ཚོ་ད་འདི་ཞེ་དྲག་མི་འདུག་ལ། ག་འདྲ་ལབ་དགོས་རེད། ཁྱོད་ཚོ་ནང་བཞིན་འདི་འདྲ་མགྱོགས་པོ་འདི་འདྲ་མི་འདུག་ངའི་དྲ་བ་འདི། ང་ཡང་མགྱོགས་པོ་མགྱོགས་པོ་ད། མི་འདུག་མང་པོ་འདི་འདྲ། ངའི་རོགས་པ་འདི་གས་མགྱོགས་པོ་རེད་པ། རོགས་པ་འདི་གས་ཀྱིས་ང་ཀྲམ་ཧྥ་བྱས། ག་རེ་རེད། སུ་རེད། བའི་ཀུང་ཅི་ཟེར་ན་ཅི་ཅོག་ཞིག་འདུག་ག་ད་ཧོམ་ལེས་མེད་པའི་ནམ་རྒྱུན་འདྲ་ནང་མེད་རྒྱུ་དང་འདྲ་འདུག་ག་དྲ་ དྲ་ཐོག་གི་མི་མང་པོ་ཅིག་གིས་མོ་རང་རོགས་པ་བྱས་བྱས་ཁང་པ་དང་དེ་ག་རྒྱབ་འདུག་ཨ། ཁང་པ་སྐོར་རྒྱབ་རོགས་བྱས་འདྲ་བྱས་པ། ད་ཡང་ཅོག་ད་ཡང་ཅོག་ཁང་སོལ་བོད་རིགས་བོད་རིགས་ཙང་ཙང་། ད་ཡང་ཅོག་ཁང་སོལ་བཏང་མཁན་ཡིན་ས་སྐུ་མཁྱེན་ཤོག་ཨ་ས་དེ་བྱུང་ན་འདི་གོ་འགྲོ་འདུག་ཨ། ཁང་སོལ་བཏང་མཁན་ཡིན་ས། ཡག་པོ་ཁྱོན་ནས་བྱུང་མི་འདུག་ཡང་ག་རེ་ཟ་ཅིག་ཡག་པོ་ཁྱོན་ནས་བྱུང་མི་འདུག་གསུངས་ད། ད་རྦད་དེ་མི་དངུལ་ཟས་དེ་མེད་པས་ཐེངས་མ་གཅིག་གཉིས་ལས་འདྲ་པོ་རེད་དེ་ཅོག་ག་རྦད་ཆ་ཚང་བྱས། དྲ་ཐོག་གི་མི་འདྲ་ཟིག་ཉི་མ་གཅིག་ཅོག་གི་ཧྲང་རུ་ལ་ལྟོས་ཨ་ང་ཚོ་གདན་འདྲེན་ཞུ་བ་ཟིག་ཅོག་ག་རྦད་དེ་འདྲ་བྱས། དུས་ཆེན་སླེབས་པར་བ་ལམ་སང་གདན་འདྲེན་ཞུ་བ་ཅི་མེད་པས་དངུལ་ཁྱི་ཡ་མ་བྱེད་བྱེད་ལགས་ཟེར། ཨོ་ཨ་ནི་འདྲ་ཟིག་ཅོག་གི་ཆ་ཚང་སྐོར་རེ་འདུག་ཧྲི་པིན་ཕ་བྱས་དེ་བཟོ་ཉན་མི་འདུག་འདི་བཟོ་ཉན་མི་འདུག་ཕི་གི་བཟོ་ཉན་མི་འདུག་ད་ཤོག་ཨ་ཁང་སོ་ལ་མི་བཅད་མི་འདུག་ཟིག་མི་གོ་མར་པ་དངོས་གནས་བྱས་ན་ཁང་སོ་ལ་འདི་ཁྱི་སོང་ར་དཔེ་ཆ་འདི་ག་ཁྱི་སོང་ར། ག་དེ་རེད་དོ་ཅོག་དེ་ག་དེ་རེད་དོ། ཅོག་མལ་གྲོ་ནས་རེད་ཤག་ཅོག་ལ་དངོས་གནས་ད་མི་རོགས་པ་བྱེད་མཁན་དེ་ག་ལས་ཡག་མལ་གྲོ་ནས་རེད་ཤག་ཅོག་ལ་ད་མི་རོགས་པ་བྱེད་མཁན་མི་དེ་ག་ད་དངོས་གནས་ཡག་པོ་ཞེ་པོ་ཅིག་རེད་ཤག་དེ་ནས་རོགས་པ་བྱེད་ནས་ལས་ད། དངོས་གནས་ཕར་སློབ་གྲྭ་འདྲ་དང་རིག་གནས་སྦྱང་མཁན་འདྲ་རོགས་པ་བྱས་ནས་ལས་དེ་ཁྲི་གཅིག་ཙམ་ཅིག་འགྲོ་སོང་བརྒྱབ་ན་འདི་ཚུར་ཁྲི་གཉིས་ཁྲི་གསུམ་ལོག་རེད་པ། སོ་སོ་ཡར་དང་སོ་སོའི་མི་ཚེ་ཡར་དང་ད་སྤྱི་ཚོགས་ཉེན་ལ་གཡུག་བཞག་རེད་པ། སོ་སོ་ཡར་དང་ད་ཅོག་གི་དེ་ད་དངོས་གནས་དེ་རིང་ཁྲི་གཅིག་བསྡད་ན་སང་ཉིན་ཆུ་ནང་གཡུག་པ་ད་ཅིག་ཡར་བཞག་ད་འདི་རེད། ད་ལྟ་ག་འདྲ་ལབ་རེད། ད་ང་ཚོ་དངོས་གནས་སུ་ང་ཚོ་བོད་པ་ས་དེ་སེམས་བཟང་པོ་ཞིག་ཡོད་རེད་བ། འོ་རེད་ཤག་དངོས་གནས་སྙིང་རྗེ། དངོས་གནས་ད་བོད་རིགས་ནི་མ་གཏོགས་འདྲ་ཡོད་ཀྱི་མ་རེད་བསམ་གྱི་ང་ནི། ཞིག་ཡོད་རེད། ད་ཡིན་ནའི་རེད། དེང་གི་དུས་འདིར་བཤད་ཡ་དེ་རེད། ང་ཚོས་སེམས་བཟང་པོ་བྱེད་དགོས་རེད་ཟེར་གི་དེ་རེད། ཐབས་དང་ཤེས་རབ་ལ་བརྟེན་དགོས་རེད་ཟེར་འདུག་ཨང་། ད་ད་ལྟའི་དུས་རབས་འདི་ད་ཐབས་དང་ཤེས་རབ་ཞེ་ན་དགོས་འདུག་ཉེ་བར་བལྟས་པ། རེད་རེད་རེད། ད་ག་རེ་ཟེར་ན་རང་སེམས་བཟང་པོ་རྐྱང་རྐྱང་བྱས་བསྡད་ན་རང་གི་འདི་བསམ་བློ་ཏོག་ཙམ་ཞིག་མ་བཏང་ན་མི་ཚོས་རང་ལ་ལྟ་འདྲི་ཞུ་ཡ་ལ་ཅིག་དང་རང་ལ་མགོ་སྐོར་བཏང་ཡ་ཅིག་དེ་འདྲ་རྟག་པར་བྱས་བསྡད་འདུག་དེ་འདྲ་ཆོས་ཞེ་དྲག་ཡོད་མ་རེད། དངོས་གནས་བོད་རིགས་མི་ཡག་པོ་རེད་ཤག་བསམ་བསམ་ཞིག་འདི་འདྲའི་དངོས་གནས། ལྟ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཟེར། དཔེར་ན་ང་ཚོ་དངོས་གནས་ང་ཚོས་ད་མོ་ཚོ་སློང་ནས་དེ་འདྲ་ཆོག་གི་ཡོད་རེད་པ། ད་འགའ་ཤས་ལ་དངོས་གནས་འདི་དགོས་རེད། རོགས་པ་དགོས་རེད། དེ་འདྲའི་རོགས་པ་ཞུ་དགོས་རེད། ང་ཚོས་རོགས་པ་བྱས་དེ་འདྲ་བྱེད་ཀྱི་འདུག་ད་ཡིན་ནའི་ལས་མི་ག་རེ་ཡོང་ནའི་ལས་ང་ཚོས་རོགས་པ་བྱས་ཡ་ཅིག་མེད་པས། དེ་མཚམས་མཚམས་ཡང་རྐྱང་ལང་བཏང་གི་བསམ་བསམ་རེ་ཞིག་འདུག་རྐྱང་ལང་བཏང་གི་བསམ་བསམ་ཞིག་འདུག་ད་མི་ཁོང་རྣམ་ཚོས་དངུལ་སྤྲད་པ་རེད་ར། ང་ཚོས་དངུལ་སྤྲད་པ་མ་རེད། ཐུགས་རྗེ་གནང་ཟེར་ཡ་རེད། ཁོང་ཚོ་འགྲོ་སོང་འདི་གས་རྒྱབ་པ་རེད་དེ། མི་དེ་འདི་སྡུག་ཅག་རེད་བྱས་སོང་། ད་རོགས་པ་བྱེད་མཁན་ད་ཡང་སྙིང་རྗེ། ཁོང་རྣམ་ཚོས་སོ་སོའི་སེམས་ཀྱིས་ཁྱེར་རོ་བ། ད་མི་དེ་དངོས་གནས། མི་ལ་ལྟའོ། ཁ་ཤ་ནང་ག་འདི་ཡོད་འོན་དེ་ཟེར། ད་དེ་ཁོ་བཟང་ཚད་དེ་འདྲ་དང་འབྲེལ་བ་ཅིག་མ་རེད། བཟང་པོ་ག་ཚོད་མང་ཡོད་ནས་ག་ཚོད་ཡག་འོར་འདི་དངོས་གནས་རེད། ཡིན་ན་ལ་འདི་དགོས་རེད། ཡང་ཀླད་པ་འདི་དགོས་རེད། རེད། བཟང་པོ་དེ་བེད་སྤྱོད་བཏང་ཟིན། འདི་གལ་ཆེན་པོ་ཞེ་པོ་རེད། ཁོ་ཚོ་དངོས་གནས་སུ་ཐབས་དང་ཤེས་རབ་དང་གལ་ཆེན་པོ་ཞེ་པོ་རེད། དངུལ་སྤྲད་མཁན་འདི་གས་དང་དངོས་གནས་ཡག་པོ་ཡོད་རེད། ཁོ་ཚོ་སོ་སོའི་འགྲོ་སོང་དང་འབྲེལ་བྱས་དངོས་གནས་འདི་རེད། ད་མི་འདི་གནས་ཚུལ་འདི་འདི་སུ་ཡོད། ད་བའི་ཀུང་ཙི་ལ་ཁོ་རང་གི་སྐྱོན་བཟོ་གི་མི་ཤེས། དངུལ་སྤྲད་མཁན་འདི་གས་དང་སྙིང་རྗེ། སོ་སོའི་འགྲོ་སོང་མོ་ཙི་གཅིག་བཏང་ནས་ལས་ཁོང་ཚོ་སོ་སོའི་དཀའ་ལས་རྒྱབ་བྱས་བཏང་སྐྱོར་རོགས་པ་དེ་ལབ་ཡག་གལ་གལ་ཡོད་མ་རེད། ཁྱེད་རང་གི་གནས་ཚུལ་དེ་ང་ཐེངས་མ་དང་པོ་གོ་བས་ད་ང་ད་ཧ་གོ་མ་བྱུང་། དེ་འདྲ་ད་ཡོད་མེད་ད། དངོས་གནས་ང་མོ་རང་བརྙན་ཐུང་དེ་ནང་ང་འདྲ་བསམ་ཤི་ད་བོད་རིགས་ལ་མི་ཤེས་ད། དངོས་གནས་ད་ལྟ་གལ་སྲིད་དེ་སྤྱི་ཚོགས་འདྲ་ལ་ཡིན་ད་ཡག་ཧོར་གྱི་མི་རེད་མ། ད་བོད་རིགས་དངོས་གནས་ཡག་པོ་འདུག་བསམ་བསམ་ཤི་འདུག་ཁང་པ་ཡིན་ཅེ་ནས་ཅེ་ནང་ཅེ་ཡིན་ནས་ཅེ་ཆ་ཚང་ཨམ་བྷ་བྱས་ཤག་ཡོད་རེད་ཡོད་རེད། རེད་རེད་རེད། ཧང་མ་སང་ཡ་ཆི། མེ་ཁྲུ་ནས་མ་རེད་ད་རེད་མ་རེད། ཧ་གོ་སོང་། ང་ད་རེད་ད། ད་དེང་སང་འདྲ་ཨོ་སི་འདུག་ག་ན་དངུལ་ནང་འདྲ་ལོང་ཅིག་བྱེད་ཉན་འདྲ། ང་རྒྱལ་རྒྱལ་ར་ཁོང་ཚོ་ལ་བསམ་འཆར་ཞིག་ན་ཡོད་འདྲ། ར་རང་གི་ང་ཆ་ལས་རྒྱུག་པའི་ནང་བ་སྤྲེའུ་འདྲ། གདོང་ནག་པོ་བྱེད་བསྡད་ཡ་ཞིག་མེད་པས། ད་ས་མ་རེད། རྒྱལ་རྒྱལ་ར་ཡག་གི་འདུག་རེད་བ། ཁྱེད་མ་རང་ང་ཐོམ་དང་རྒྱལ་ཤོབ་དང་ཁྱེད་ཁྱེད་བ་མ་རེད། མ་རེད་མ་རེད། ང་རེད་ང་རྟག་པར་འདི་འདྲ་རེད། ང་རང་དང་ཨ་ཅག་རང་དང་གོ་མ་རེད། ང་རང་སོ་སོ་ཐད་གཏོང་བྱེད་ནས་ལ་ཁོང་ཚོས་སྐད་ཆ་ཞིག་བཤད་པ་ར་ང་ནམ་རྒྱུན་འདི་འདྲ་ཤོར་འགྲོ་གི། ང་ལན་འདི་སུ་དང་འབྲེལ་བ་མི་འདུག་ང་རང་སོ་སོ། ད་ངས་གདོང་འདི་སྐྱོན་རེད་ཤག་རེད་བ། ད་ཕར་བཤད་ཚུར་བཤད་དགོས་ན་འདི་རེད་ཤག་དེ་ནས་ཁོང་ཚོ་རྒྱལ་མོ་རྒྱལ་ཡ་འདི་ལ་ཡག་པོ་ཡོད་རེད། དངོས་གནས་ཚུལ་ད་ག་རེ་ཟེར་ན་རང་ཕྱི་རྒྱལ་མཚམས་རེ་འགའ་ཤས་སླེབས་རོགས་རང་ཨིན་ཇི་མ་ཤེས་པ་རེད་བ། རྒྱལ་མོ་རྒྱལ་ཡ་གཅིག་དང་ཨེ་འདྲས་བྱས་གཅིག་འདི་རྦད་དེ་རང་གནས་ཚུལ་མང་པོ་ཞིག་ཐག་གཅོད་བྱེད་ཐུབ་རེད་གྲོགས་པོ་ཚོ། དེ་ནས་ཕར་རྒྱ་རས་ཤོར་རོགས་བྱེད་ཙམ་པ་དེ་རྒྱལ་མོ་ཞིག་ཨེ་འདྲས་ར་བྱ་བྱེད་ད་རྒྱ་རས་མེད་པ་ཆགས་འགྲོ་རོགས། རང་དང་པོ་དང་པོ་དེ་བརྙན་ཐུང་འདྲ་བསྐུར་མེད་པས་ད་ད་སྐད་དང་ཁྱུག་ཡིག་ལོག་རེད་པ། དེ་ན་བསྐུར་དུས་ངས་པ་པས་རང་གི་བརྙན་ཐུང་ང་བསྐུར་བྱས་སྤུ་གུ་དེ་ཡག་པོ་རྒྱབ་ཀྱི་འདུག་ས། མོ་རང་སློབ་སྦྱོང་བྱེད་དགོས་ཁྱི་པ་ས་རང་། དངོས་གནས་ཡག་པོ་འདུག་དངོས་གནས་ཡག་པོ་འདུག་ཁོང་ཚོ་ང་ཁྱིམ་བདག་དེ་ཡོད་ང་དགའ་པོ་ཞེ་པོ་བྱེད་ཀྱི་རེད་ངས། ང་ལས་ཡང་ཁྱིམ་བདག་ཨོ་ཟེར་ཅིག་དགའ་པོ་བྱེད་འདུག་ང་མ་གཞི་སྔོན་མ་ནས་འདྲའི་སློབ་གྲྭ་འགྲོ་དུས་ལས་དགེ་ལགས་རྒན་ལས་དགའ་པོ་རེ་བྱེད། ད་མི་དྲང་པོ་གི་ང་དགའ་པོ་རེ་བྱེད་ཀྱི། རང་ལས་འོང་འདྲ་ཡིན་པ་འདྲ། ག་རེ་ཟེར་ཁྱིམ་བདག་རེད་ད། ང་ཚོ་གི་ལྟ་བ་འགའ་ཤས་དེ་ཁོ་ཁྱིམ་བདག་དང་ཏོག་མཐུན་གྱི་འདུག་བ། དེ་རེད་ཤག་ཁྱིམ་བདག་དང་མཐུན་པ་ར་ཅིག་མི་རྒན་པ་དེ་ག་ད། རེད་ཤག་རེད་ཤག་ངས་ནི་མཚམས་རེ་ང་རང་རྦད་དེ་སྤོ་ལགས་སོར་ཆགས་རོགས་བྱེད་དགོས་པའི་ཚོར་སྣང་ལས་སོར་ཞིག་ཐུག་གནས་ཚུལ་ཡོད་ད། རང་ཕར་བསམ་བློ་ཡང་ཕར་ལྗིད་པོ་རེ་ཞིག་བཏང་ཉན་འདྲ་མེད་འགྲོ་བསམ་གྱི། རེད། མ་གཞི་ནས་ཅིག་མི་རྒན་པའི་ལས་ཀ་ལས་བྱེད་ཡོད་རེད་པ། དངོས་གནས་སུ་ལོ་14་15་ཙམ་དགུ་ཙམ་པ་ཚོང་ལས་བརྒྱབ་ཟིན་ནས་མི་ཡོད་མ་རེད་པ། དངོས་གནས་ཞིག་ཉུང་ཉུང་རེད་པ། ད་ཡོད་མ་རེད་བསམ། ད་རེད་ད་རེད། ཉུང་ཉུང་རེད་པ། མ་གཞི་ནས་ལ་ཅིག་བསམ་བློ་བཏང་སྟངས་དེ་སོར་ལབ་དགོས་རེད་པ། དེ་ནས་སོར་ཆགས་ཆགས་ཁྱིམ་ཚང་གསར་པ་ཅིག་ ཡག་པོ་འདུག་ཡག་པོ་འདུག་ཡག་པོ་མི་འདུག་ག་རེ་ཟེར་ན་དངོས་གནས་བྱས་ན་ཚང་མ་ལོ་ཆུང་ཆུང་རེད་བ། ཅིག་གསོན་ཤུགས་ཡོད་མཁན་ཅིག་དང་ག་རེ་བྱས་ནའི་བྱེད་འདོད་པ་ཅིག་ག་རེ་བྱས་ནའི་བྱེད་ནུས་པ་ཅིག་འདི་འདྲ་ཅིག་དགོས་རེད་བ། འདྲ་མི་འདུག་གས་ར། འདྲ་འདུག་ཨ། འདྲ་མི་འདུག་གས་ར། འདུག་ད་འདུག་དེ་ལས་ད་ཡང་དངོས་ཡོང་གི་མི་འདུག་ཅེས་ངས་འདིར་བཞག་དངོས་བཞག་ཡོང་གི་མི་འདུག་བསམ་གོ། ཁོ་ཚོ་ད་ཡིན་གཅིག་མིན་གཅིག་དངོས་ཡོང་གི་མ་རེད། རང་ཕྱི་རྒྱལ་ནང་ལོགས་ལ་འདྲ་ཡོད་ན་འགྲིག་བ་རེད། འདི་ཕྱི་ལོགས་ལ་དངོས་ཡོང་གི་མ་རེད་པ། རེད། ད་གཙོ་བོ་དེ་འདི་རེད་བ། ད་ལྟ་དྲ་ཐོག་གི་ལས་ཀ་དེ་བྱས་སུ་ཙམ་པ་དེ་ག་རེ་ཡོད་ནའི་ཅིག་མ་སྟོན་དགོས་པ་མ་གཏོགས་མ་སྟོན་པར་བ་ཡང་མ་མཐོང་པར་བ་དངོས་གནས་མེད་པའི་སྐོར་ཅིག་བརྩི་གི་འདུག་བ། རེད་རེད་རེད། ད་རང་རེད། དངོས་གནས། ཕར་ཆོབ་ས་སྟ་ཁ་མང་སྟ་འདྲ་བྱེད་རྒྱུ་རེད། རེད་རེད་རེད། རེད། ད་རང་ཤ་ད་མདོ་རྒྱལ་ཁབ་ཅིག་ཕྱིན་ལབ་ན་ག་པར་འགྲོ་འདུག་གས། ཧན་གོ། དངོས་གནས། ཧན་གོ། ག་ས་ཧན་གོ་དོ་ག་ས་དང་ཧན་གོ་སྐད་དེ་ཚོ་སྦྱང་ག་བྱེད་ངས་ག་ཚང་དེ་ག་ས་རེད་ད། 안녕하세요། 안녕하세요། རེད་རེད། 안녕하세요། ང་ནི་ད་པ་ཉི་ཧོང་གི་སྐད་དེ་དང་ནོར་འགྲོ་གི་རེད་ད། ཉི་ཧོང་གི་སྐད་དེ་དང་ནོར་འགྲོ་གི་རེད། 안녕하세요། རེད་རེད། ང་ཧན་གོ་ཐེངས་མ་དང་པོ། ཨོ་ང་རྒྱལ་ཁབ་ཐེངས་མ་དང་པོ་དེ་ཕྱིན་པ་རེད། ང་ཧན་གོ་ཕྱིན་པ་རེད། ལྷོ་ཀོ་རི་ཡ་ལ། དེ་དུས་འདི་རེད། ང་དེ་ད་ག་ཕྱིན་པ་རེད། ངས་མོ་རང་ངོ་ཧ་གོ་བས། ཆན་ཀྲུ་ལོང་། ཧ་གོ་ཡོད། ཨོ་ང་མོ་རང་ད་ག་ཕྱིན་པ་རེད། དེ་དུས་ཕྱིན་ཆན་ཀྲུ་ལོང་ཅིག་ད་ག་ཕྱིན། ཨ་ནི་འདི་ཨ་རིར་འགྲོ་དུས་ཡར་མར་ཐེངས་མ་གཉིས་མེད་པས། ཨོ། འདི་ཅང་ཧན་གོ་ལ་ཐེངས་མ་གསུམ་སླེབས་པ་རེད། ངས་ཁོ་ཚོས་བཤད་ཡག་ལ་ཧན་གོ་དེ་ད་ཁོ་མ་གཞི་ནས་ཆུང་ཆུང་རེད་བ། ཁོ་ཚོས་བཤད་ཡག་ལ་དེ་འདྲའི་ཧྲིལ་བོ་ཨར་མ་ཤོག་རང་ས་གཞན་པའི་ཕྱིན་ན་ཆོས་བྱེད་ས་མི་འདུག་ཟེར་ཁོ་ཚོས་ཟེར། ད་ངས་ཀྱང་དེ་འདྲ་བཤད་མཁན་འདུག་སྐད་གྲགས་མེད་ན་ཧན་གོ་ལ་ཆོས་བྱེད་རང་མེད་པའི་སྣང་བ་ལས་ཤིག་འདུག་ཨ་མི་སོ་སོ་ལྟ་ཚུལ་རེད་བ། སྣང་བ་རེད་བ། རེད་བ། དེ་འདྲ་ཟེར་གི་མི་ཟེར་གི་མང་པོས་ཟེར་གི། གལ་སྲིད་ཨེ་འདྲ་ག་རེ་ཨའི་ཌོལ་ཟེར་འདྲ་ད་དགའ་པོ་ཡོད་ན་ཞོ་བ་ད་དོ་སྐྱིད་པོ་སྐྱིད་པོ་ཡོང་པ། ད་ང་ཨེ་འདྲ་དགའ་པོ་ཞིག་རང་མེད་ལ་སྣང་བ་ལས་ཞིག་རང་མེད་པ། ཨ་ནི་གྲོང་ཁྱེར་སྐོར་འདི་རེད་ཤག་ཕ་ཆུང་ཆུང་རེད་ཅིག་ཡིན་ན་ཁོང་ཚོ་འདི་རེད་བ། ཕ་ད་གོ་ཅག་རེད་རེད་རེད། འདུག་ཡ་མི་འདུག་ཡང་འདི་ད་ཕ་དེ་དུས་སྐྱོ་པོ་བྱེད་ག་བྱེད་གྲོང་ཁྱེར་ཆུང་ཆུང་ཅང་བྱེད་ཡིན་ན་མི་འཚོ་བ་དང་གླ་དང་དེ་གའི་ཆ་ཚང་ལོ་ཡང་ནང་སོ་དང་བྱས་ན་བའི་ཁྱད་པར་བ། རེད་རེད། ད་འདོ་ཕ་ཞའོ་ཧན་གོ་ཕའོ་ཚའི་གོ་ཟ་ཟ་བྱེད། དངོས་གནས་བྱས་ན་མི་སུ་ཆུ་ཚོད་གཅིག་གི་གླ་དང་ང་ཚོ་བའི་ལོགས་ཀ་རེད་པ། ལམ་སང་མི་གཞན་པའི་ལ་ཅིག་མི་རིགས་གཞན་པའི་ཡིན་ནའི་འདྲ་རྒྱལ་ཁབ་གཞན་པའི་ལ་མཐོང་ཆུང་བྱེད་ནའི་འདི་ཁོ་ཤེས་ཚད་མེད་དང་རྒྱ་གར་ལ་ཨ་སན་ཟེར་གི་རེད། རྒྱ་གར་ལ་ཀ་ལི་ཟེར་གི་རེད། ཨ་སན་དང་ཀ་ལི་ཨམ་ཕ་ཧན་གོ་ལ་དེ་ཞའོ་ཕའོ་ཚའི་ཕ་རི་པིན་ལ་གོ་ཡི་ཙི། ལྟ་རྒྱ་མཐོང་རྒྱ་དེ་མཐོ་རུ་ཕྱིན་པ་རེད་བ། མི་གི་གནས་སྟངས་དེ་མ་འདྲ་བ་དེ་གི་ག་འདྲ་ཡིན་མེད་དང་རྒྱུ་མཚན་ག་རེ་ཡིན་མེད་ཚང་མ་ག་ལེ་ག་ལེ་ཧ་གོ་ཡོང་གི་འདུག་མ་ཤོར་མི་ཚོའི་བྱེད་སྟངས་བྱེད་ལུགས་ཅིག་མཐོང་པ་རེད་བ། ལམ་སང་དེ་སྡུག་ཅག་ཡིན་པས་སོ་བསམ་ཅིག་འཁོར་ཡ་ཅིག་འདི་ཡག་པོ་བྱས་ས་མ་རེད་ཤག་ང་ཚོ་བོད་རིགས་ཡིན་ནའི་རེད། སྙིང་པོ་ཏིག་ཏིག་སོ་སོ་སོ་སེམས་ཤུགས་མེད་ད། ང་ཚོས་དེ་འདྲས་ཟེར་གི་མ་རེད་པ། ང་ཚོས་ཉ་དང་ཆུའི་ནང་གི་སྲོག་ཆགས་དེ་འདྲས་ཟེར་གི་མ་རེད་པ། ད་དེ་ཁོ་གནས་ལུགས་རྒྱུ་མཚན་ཡོད་རེད། ང་ཚོ་ལ་སོ་སོ་གི་བཤད་སྟངས་ཅིག་དང་རིག་གནས་ཀྱི་གོམས་སྲོལ་ནང་དེ་འདྲས་ཅིག་ཡོད་རེད་པ། ད་རང་ང་ཚོའི་དཔེར་ན་ངས་ད་ལྟ་ཡོད་ས་གི་ཀྲུའུ་ཧའེ་གི་གྲོང་ཁྱེར་དེ་ཅིག་ཡོང་དང་། ཁོང་ཚོ་རྒྱ་མཚོའི་འགྲམ་དེ་རེད། ཁོང་ཚོ་ཁོང་ཚོའི་འཚོ་བ་ཁོ་རེ་འདྲ་ད་བར་དུ་རྦད་དེ་ཆུ་ལ་བརྟེན་ཏེ་འཚོ་བ་སྐྱེལ་དགོས་རེད། རེད་རེད། ནང་དེ་ཁོང་ཚོ་ལ་རང་ཉ་ཤ་ཟ་ཡོད་མ་རེད། རང་ད་སྡུག་ཅག་ཞེ་པོ་རེད། སྡིག་པ་བསགས་ཡོད་རེད་ཟེར་ན། ཁོས་ང་སྨྱོན་པ་ཡིན་པས་སོ། སྨྱོན་པ་སོར་ཡིན་པས་སོ་ལྟ་གི་རེད། རེད་བ། ད་ག་རང་རེད། ཨ་ནི་ཁོ་ས་ཆ་མ་འདྲ་བ་རུ་ཁོ་དངོས་གནས་ལྟ་སྟངས་མ་འདྲ་བ་ཞེ་པོ་ཡོད་རེད་གྲོགས་པོ་ཚོ། ང་ཚོས་ལམ་སང་དགག་པ་རྒྱག་ཡ་དེ་འདྲ་བྱེད་མ་ཉན་ལ་ཅིག་སོ་སོའི་བ་ཅིག་ཉན་རེད་བ། ཅིག་ལྟ་ག་རེད་ཞེས་དེ་འདྲ། རེད། ག་འདྲ་ཁ་ཤས་མ་ད་སོ་སོའི་ལྟ་བ་དེ་མེད་པས་འཛམ་བུ་གླིང་གི་ད་རྒྱ་གར་ངོས་ནས་བཤད་ན་སོ་སོའི་ཤིང་ཡང་ན་世界观རེད་བསམ། འཛམ་བུ་གླིང་འདི་ག་དངོས་གནས་ཅན་ཆ་མ་རེད་བ། དཔེ་ཆ་བཞག་ན་ད་བུད་མེད་ཀྱི་འདི་དབང་ཆ་ཟེར་ཞིག་མེད་པས། དེ་ལས་འཛམ་བུ་གླིང་ག་ལ་ད་ལྟ་བུད་མེད་ཀྱི་དབང་འདི་དམའ་ཡོད་རེད་དེ། ང་ཚོ་བོད་ཆོས་ཀྱི་ནང་ལོགས་ལ་འདྲ་མཉམ་རེད། ཨ་ནི་གལ་སྲིད་འདི་ག་རེ། ཆོས་བྱེད་པའི་དཔེ་ཆ་ཡང་基督教གི་བུ་མོ་ཅིག་སྤུ་གུ་བུ་ཅིག་གིས་བསྙད་དགོས་ན་རང་གིས་ང་ཚོ་བོད་ཆོས་ནང་ལོགས་ལ་བུ་མོ་འདྲ་མཉམ་རེད་ལབ་ན་མི་རང་ཡར་རྒྱག་གི་རེད་པས། རྒྱག་མིན་པ་རང་གི་ཆོས་དེ་རང་སོ་སོ་དེ་རེད་དེ། ཡིན་ནའི་སྤྱི་ཚོགས་དེ་ག་འདྲས་འགྲོ་སྟངས་དེ་འགྲིག་གི་མ་རེད་པ། རེད། འདི་ལྟར་བྱ་རེད། རང་དེ་ཚོ་བོད་རིགས་བྱས་བྱས་སྙིང་རྗེ་ཉ་དང་འདྲ་མ་ཟ་ན་ཡག་པོ་རེད། རང་སོ་སོ་ཆོས་དང་འདྲ་དེ་རེད་དེ། མི་སུ་ཉ་ཟས་པ་དེ་རྒྱ་རེ་རྒྱག་ཡ་མེད་པ། ཡང་མི་འགྲོ་སྟངས་དང་སྤྱི་ཚོགས་ཀྱི་འགྲོ་སྟངས་འགྲོ་ལུགས་དེ་ཅང་ད་ཆ་མིན་པ། རེད། འོ་དེ་ད་ལྟ་དེ་འདྲ་མང་པོ་ཡོད་རེད། ཁོང་ཚོ་རིག་གནས་གང་ཐོག་དང་མ་འདྲ་བ་དེ་འདྲ་ཆོག་གི་ཡོད་རེད། མི་གཞན་པ་དང་སྐད་ཆ་མང་ཙམ་བཤད་དང་གོ་བ་ཞིག་སླེབས་ཀྱི་འདུག་ཨ། ནས་གོ་བ་ཞིག་སླེབས་ཀྱི་ཡོད། ད་ངོ་གཉིས་ལས་ཡོད་རེད། ཡང་སྦྱང་ཡག་ད་དོ་ད་ལྟ་ཞིབ་ཅིག་ལས་མང་པོ་སླེབས་རྒྱུ་སླེབས་ཡོད་མ་རེད། ང་ཚོས་ཏིག་ཤེས་རྒྱུ་དེ་ག་ཁྱེད་རང་ཚོ་མཉམ་སྤྱོད་བྱས་རེད་པ། རེད་རེད་རེད། ད་ཧང་གོ། ད་ཨ་ཙ་ཨ་ཙ་རང་ད་回到不仅是男女平等，众生皆平等的，རེད་རེད་རེད། རེད། ད་འདི་ང་ཚོ་བོད་རིགས་རེད་པ། ཡང་ཕ་ཨ་རི་བྱས་ན་ཁོང་ཚོའི་基督教ནང་ཁོང་ཚོའི་ལྟ་བ་ག་རེ་ཟེར་ན།